ད་གསུང་ལ་བསྟོད་པ་ནང་ལོགས་ནས་ཨ་ནི་ག་ཟེར་དགོས་རེད། དམ་ཆོས་སྟོན་པའི་ཆ་ནས་ཨ་ནི་གསུང་ལ་བསྟོད་པ་དང་། སྡུག་བསྔལ་ཞི་བའི་ཆ་ནས་གསུང་ལ་བསྟོད་པ། དེ་ནས་ཨ་ནི་ཐ་མ་ཨ་ནི་སྲིད་པ་ལས་གྲོལ་བར་མཛད་པའི་ཆ་ནས་གསུང་ལ་བསྟོད་པ་ཟེར་མཁན་དེ། དེ་ལ་ཤོ་ལོ་ཀ་གཅིག། གཅིག་པོ་དེ་ག་རེ་རེད་ཟེར་ན། འཁོར་བ་པ་རྣམས་ཞེས་སོགས་ཀྱི་ད་གཞུང་དེ། ད་དེའི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས། ལས་དང་ཉོན་མོངས་པའི་དབང་གིས་སྲིད་པ་ལ་ཡང་ནས་བསྐྱར་དུ་ཉིང་མཚམས་སྦྱོར་བའི་འཁོར་བ་པ་རྣམས། རྟག་ཏུ་གཡོ་བའི་སྐྱེ་བ་ཡང་དག་སྒྲོལ་སླད་དུ་ཟེར་ལབ་དུས། དེ་འདྲ་བའི་འཁོར་བ་པ་རྣམས་ད་དེ་རིང་འདི་སྐྱེ་བ་ལེན་ཚར་ན་ཡང་མི་ཕན། མ་རིག་པས་ཀུན་ནས་བསླངས། གཉིས་པ་འདུ་བྱེད་ཀྱི་ལས་བསགས། ལས་རྣམ་ཤེས་ཀྱི་སྟེང་དུ་བསྒོ། ཡང་འཆི་ཁ་ལ་མ་དེ་ལ་སྲེད་ལེན་སྲིད་པ་གསུམ་གྱི་སྲེད་བཏགས། ཡང་སྐྱེ་བ་ཕྱི་མ་དེ་ལ་ཡང་འཁོར་ཡང་འཁོར་ཡང་འཁོར། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཡང་སྲིད་པ་ལ་འཁོར། ཡང་སྲིད་པ་ལ་འཁོར། ཡང་སྲིད་པ་ལ་འཁོར། ཡང་སྲིད་པ་ལ་འཁོར་ཚར་བའི་ལས་བསགས། ཡང་སྲིད་པ་ལ་འཁོར། དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ལས་དང་ཉོན་མོངས་པའི་དབང་གིས་སྲིད་པ་ལ་ཡང་ཡང་འཁོར་བསྡད་པའི་འཁོར་བ་པ་དེ་རྣམས་ད་དཔེ་དེ་རྒྱུན་ཆད་ནས་ཆད་ཡ་མེད་དེ་ངེས་ཀྱི་འཁོར་ལོ་ནང་བཞིན་ཟུག་རྒྱུན་ཆད་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་ཆུ་གང་དེ་ལ་འདུད་གསུངས་པ་ནང་བཞིན་བྱས་ནས། དེ་བས་དུས་རྟག་ཏུ་གཡོ་བསྡད་པ། དུས་རྟག་ཏུ་སྐྱེ་བ་ཡང་དག་པ། སྐྱེ་བ་པས་ཡང་སེ་ཡང་སེ་ལ་སྐྱེ་བ་ལེན་དགོས་ཡ་དེ་གི་དེ་འཁོར་བའི་གི་ཟུག་རྒྱུན་གྱི་འཁྲུལ་འཁོར་དེ་ལས་སྒྲོལ་བ་སླད་དུ། དེ་ལས་ཐར་ཡ་གི་སླད་དུ། དེ་འདྲ་བའི་ད་འཁོར་བ་ལས་ཐར་བའི་སླད་དུ། རྣམ་པ་ཀུན་ལྡན་གསང་མཐོར་སྒྲུབ་པའི་ཆོས་ཀྱི་འཁོར་ལོ་སྔོན་འགྲོ་བ་ཟེར་དུས་ཙམ་པ་ལ། བརྗོད་བྱ་རྣམ་པ་ཀུན་དང་ལྡན་པ། ཨ་ནི་སྐད་གསང་མཐོན་པོའི་གི་ཐོག་ནས་སྒྲོག་བསྡད་པའི་ཆོས་ཀྱི་འཁོར་ལོ་སྔོན་དུ་འགྲོ་བ་ཟེར་གྱི་ནི། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་འཁོར་བ་པ་རྣམས་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བ་ལ་ཡང་དང་ཡང་ནས་བསྐྱར་དུ་ཉིང་མཚམས་སྦྱར་ནས་འཁོར་བ་ལ་ཡང་ཡང་འཁོར་བསྡད་པའི་གི་འཁོར་བ་ཟུག་རྒྱུན་གྱི་འཁྲུལ་འཁོར་དང་འདྲ་བ་དེ་ལས་ཡང་དག་པར་སྒྲོལ་བའི་སླད་དུ། བརྗོད་བྱ་རྣམ་པ་ཀུན་དང་ལྡན་པ། གདུལ་བྱ་རང་རང་གི་ཁམས་དང་མོས་པ་དང་འཚམས་པ། གསུང་སྟངས་དེ་གསུང་མཐོ་བར་སྒྲོག་པའི་ཆོས་ཀྱི་འཁོར་ལོ་སྔོན་དུ་འགྲོ་བ། དེ་འདྲའི་གི་གསུང་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་གཏོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པར་རབ་རྫོགས་པས་ལབ་ནས། དོན་དག་ལ་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གསུང་དབྱངས་དེ་ཐམས་ཅད་ལོ། ད་སྙིང་པོ་བབས་ན་རྒྱལ་བ་ཐམས་ཅད་ད་རྒྱལ་བ་ཐམས་ཅད་དགོངས་པ་གཅིག་པ་རེད་བ། དེ་འདྲས་ཡིན་པ་ཡིན་དུས་དུས་གསུམ་དུ་གཏོགས་པའི་རྒྱལ་བ་ཐམས་ཅད་ཀྱི་གསུང་དབྱངས་ཨ་ནི་ཡོངས་སུ་རྫོགས་པ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཆོས་ཀྱི་གསུང་ལ་རབ་ཏུ་རྫོགས་པའང་དེ་ལ་ཚང་བ་དང་དེ་ལ་འདུས་བསྡད་པ་ཡིན་ཙང་། དེ་ཡིན་ཙང་བླ་ན་མེད་པ་དེ་རེད། ཁྱེད་རང་གི་གསུང་དེ་བླ་ན་མེད་པའི་གསུང་ཅིག་རེད། དེ་འདྲས་ཀྱི་བླ་ན་མེད་པའི་གསུང་ཡིན་པ་ཡིན་ཙང་། དེ་འདྲས་ཀྱི་བླ་ན་མེད་པའི་གསུང་དེ་སྨྲ་མཁན་གྱི་སྨྲ་བའི་སྨྲ་བ་ལ་འབྱོར་པ། སྨྲ་བ་ལ་དབང་འབྱོར་བའི་དབང་ཕྱུག་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་ནི་བླ་མར་ལ་ནི་ཡོངས་སུ་གྲགས་བསྡད་ཡོད་རེད་ཅེས་ནས། ད་གང་ཅི་མདོར་བསྡུས་པ་ཡིན་ན། ཨ་ནི་འཁོར་བ་པ་རྣམས་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་པོ་དེ་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འཁོར་བ་ལས་གྲོལ་བར་མཛད་པའི་ཆ་ནས་གསུང་ལ་བསྟོད་པ་བྱས། བསྟོད་སྟངས་དེ་ག་འདྲས་བྱས་ནས་བསྟོད་པ་རེད་ཟེར་ན། ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་འཁོར་བསྡད་པའི་འཁོར་བ་ན་འཁོར་བསྡད་མཁན་དེ་གས་དེ་འཁོར་བ་ལས་ཡང་དག་པར་སྒྲོལ་བའི་སླད་དུ། བརྗོད་བྱ་རྣམ་པ་ཀུན་དང་ལྡན་པའི་གསུང་མཐོ་བར་ཡང་ཡང་སྒྲོག་བསྡད་པའི་ཆོས་ཀྱི་འཁོར་ལོ་བསྐོར་བ་དེ། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གསུང་དབྱངས་ཐམས་ཅད་ལོ། བརྗོད་བྱ་དང་། རྗོད་བྱེད་དང་། ཨ་ནི་ནང་དོན་ཡོངས་སུ་རྫོགས་པ་དེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཆོས་ཀྱི་གསུང་ལ་ཚང་བའང་འདུས་པ་ཡིན་ཙང་གསུང་བླ་ན་མེད་པ་རེད། དེ་འདྲའི་གི་གསུང་བླ་ན་མེད་པ་དེ་སྨྲ་བ་ལ་དབང་འབྱོར་བའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་ཨ་ནི་བླ་མར་གྲགས་པ་རེད་ཅེས་ནས། ད་དེའི་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གསུང་དེ་ལ་བརྟེན་ནས་སེམས་ལ་སྐྱིད་པོ་བཟོ་ཡ་སྡུག་བསྔལ་མེད་པ་ཙམ་བཟོ་ཡ་དེ་འདྲ་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་བགྲོད་ཐུབ་པའི་གི་ཨ་ནི་ནུས་པ་དེ་ཡི་དང་གསུང་དེ་ལ་དེ་འདྲའི་གི་ནུས་པ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་འཁོར་བ་ལས་སྒྲོལ་བར་མཛད་པའི་ཆ་ནས། སྲིད་པ་ལས་སྒྲོལ་བར་མཛད་པའི་ཆ་ནས་འཕགས་པ་སྤྱན་རས་གཟིགས་གསུང་ལ་བསྟོད་པ་ཟེར་བྱས་ནས། ད་གང་ཅི་སྐུ་གསུང་ཐུགས་ལ་བསྟོད་པའི་ནང་ལོགས་ནས་ད་གསུང་ལ་བསྟོད་པ་ཟེར་མཁན་དེ་ང་གཉིས་ཚར་བ་བྱས། ད་དེ་ང་གཉིས་སྡོམ་འདྲ་ཞིག་མར་རྒྱག་གི་ཡིན་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་གསུང་ལ་བསྟོད་པ་ཟེར་མཁན་དེ་ག་སླེབས་འོང་དུས་གསུང་ལ་དམ་ཆོས་སྟོན་པའི་ཆ་ནས་གསུང་ལ་བསྟོད་པ་ཟེར་མཁན་ང་ཚོ་ཤོ་ལོ་ཀ་ཁ་ཤས་ཤིག་སླེབས། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་འཁོར་བ་ལས་མ་རེད། སྡུག་བསྔལ་ཞི་བར་མཛད་པའི་ཆ་ནས་གསུང་ལ་བསྟོད་པ་ཟེར་དེ་ལ་སླེབས། དེའི་གཞུག་གུ་དེ་ལ་ཨ་ནི་སྲིད་པ་ལས་གྲོལ་བར་མཛད་པའི་ཆ་ནས་གསུང་ལ་བསྟོད་པ་ཟེར། ད་ང་ཚོ་གསུང་ལ་བསྟོད་པ་དེ་ཚར་བ་རེད། ད་ང་གཉིས་ཕ་གིའི་བསྟོད་པ་དེ་ལ་སྐུ་གསུང་ཐུགས་གསུམ་ཡོད་པའི་ནང་ལོགས་ནས་ད་ཐུགས་ལ་བསྟོད་པ་ཟེར་དེ་རེད། ཐུགས་ལ་བསྟོད་པ་ཟེར་མཁན་དེ་སྒང་ལ་རྩ་བ་སླེབས་འོང་དུས་ཙམ་པ་ལ་ག་རེ་སླེབས་ཡོད་རེད་ཟེར་དུས་འདི་རེད། ད་འདི་ཞེ་པོ་སྙན་པོ། ཧང་སང་ཡག་གི་སྙན་པོ་ཞེ་པོ་ཅིག་ཡོད་དེ། ཡ་དེ་ག་རེ་རེད་ཟེར་དུས། སྐྱེ་བོ་གང་དག་རང་སྡུག་ཉིད་ཀྱང་། རེས་འགའ་ཁྲོ་བའི་དབང་གྱུར་ཏེ། གསོད་པར་བརྩམས་མོད། ཁྱོད་ཀྱིས་འགྲོ་རྣམས་བུ་དང་འདྲ་བར་རྟག་དགོངས་ནས། རྣལ་འབྱོར་ཆ་ཙམ་ཐུགས་ཀྱི་དགོངས་པ། རིང་མོ་ཞིག་ནས་བཏང་བས་ན། བདག་འདྲ་རང་ལ་བརྩེ་བ་དེས་ཀྱང་། ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད། ཟེར་དེ་དང་པོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ག་བུར་ཙན་དན་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག། ད་དེ་དོན་དག་དེ་ག་རེ་འདྲ་ཞིག་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། སྐྱེ་བོ་གང་དག། འཇིག་རྟེན་གྱི་ཁམས་འདི་ལ་གནས་པའི་ཟེར་སྐྱེ་བོ་གང་དང་གང་འདྲ་ཅིག་ཡིན་ན་ཡང་། རང་སྡུག་ཉིད་ཀྱང་ཟེར་དུས་ཙམ་པ་ལ། འདི་ག་ལ་རང་སྡུག་ཟེར་ཡ་དེ་སོ་སོ་གི་སྡུག་བསྔལ་རེད། ཁྱོད་རང་སྡུག་རང་སྡུག་རང་གིས་ཉོས་པ་རེད་ཟེར་ཡ་གི་རང་སྡུག་དེ་ལ་མ་གོ་ནས། རང་སྡུག་སྡུག་པ་ཟེར་ན་ཡིད་དུ་འོང་བ། གཅེས་པར་འཛིན་པ། དེ་འདྲ་ཅིག་ལ་གོ་ནས། འཇིག་རྟེན་གྱི་ཁམས་འདི་ལ་གནས་པའི་སྐྱེ་བོ་སུ་འདྲ་ཅིག་ཡིན་ན་ཡང་རང་ཉིད་གཅེས་པར་འཛིན་མཁན་རྐྱང་རྐྱང་རེད་པ། རང་ཉིད་གཅེས་པར་འཛིན་མཁན་རྐྱང་རྐྱང་། དེ་འདྲ་ཅིག་རེད་དེ་རེད་དེ། རང་ཉིད་གཅེས་པར་འཛིན་མཁན་དེ་ཚོ་དྲན་ཡང་རང་སྡུག་ཉིད་ཀྱང་། རེས་འགའ་ཁྲོ་བོའི་དབང་ཕྱུག་སྟེ། འདོད་རྒྱུ་དེ་རང་ཉིད་བདེ་བ་འདོད་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་རེས་འགའ་ཉོན་མོངས་པ་ཁྲོ་བ་ལ་སོགས་པའི་ཉོན་མོངས་པའི་གཞན་དབང་དུ་གྱུར་ནས། གཞན་གསོད་པ་བརྩམ་ཡ་དང་རང་གསོད་པ་བརྩམ་ཡ། རང་ཉིད་ལ་སྡུག་བསྔལ་སྣོན་མ་སྦྱིན་པར་ཨ་ནི་ལ་སྦྱིན་པའི་བྱ་བ་ལ་འཇུག་གི་འདུག་ཙམ་མོད། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱིས་ནི་འགྲོ་བ་ཡོངས་སུ་རྫོགས་པ་དེ་འདྲིས་པ་དང་མ་འདྲིས་པ། ཨ་ནི་གཅིག་གི་ཉེ་རིང་གི་སྐད་ཆ་མེད་པ། སྔར་མཐོང་མྱོང་དང་མ་མྱོང་གི་སྐད་ཆ་མེད་པ། སྔར་འབྲེལ་བ་ཡོད་དང་མེད་པ་གི་སྐད་ཆ་མེད་པ། སྔར་ཕན་པ་དང་གནོད་པ་གི་སྐད་ཆ་མེད་པ། འགྲོ་བ་ཐམས་ཅད་ལོག་ལ་རང་གི་བུ་འདྲ་པོ་ཅིག་མ་ཡིས་བུ་ལ་བཅངས་པ་གི་བརྩེ་བ་ནང་བཞིན་བྱས་ནས་ཁྱེད་རང་གིས་འགྲོ་བ་སེམས་ཅན་ཐམས་ཅད་རང་གི་བུ་ལྟར་དགོངས་ཀྱི་འདུག་དགོངས་ནས་འགྲོ་བ་རྣམས་ལ་གནོད་པར་བྱེད་ཟེར་ན། འགྲོ་བ་གཞན་པ་ཅིག་ལ་དཔེ་ཅིག་གི་གནོད་ཡག་གི་བསམ་བློ་གི་ཆ་ཙམ་ཡང་ཁྱེད་རང་གི་ཐུགས་ཀྱི་དགོངས་པ་ནས་རིང་མོ་ཞིག་ནས་བཏང་བཞག་རིང་མོ་ཞིག་ནས་བཏང་པ་ནས་རིང་མོ་ཞིག་ནས་སྤངས་ཚར་བཞག་སྤངས་ཡོད་པ་ཡིན་ཙང་། ཨ་ནི་བདག་འདྲ་བ་ང་ཚོ་འདྲ་བ་དེ་རིགས་ཀྱིས་སོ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 ་ལ་བཅངས་པའི་བརྩེ་བ་དེ་ལས་ཀྱང་ཁྱེད་རང་གིས་སེམས་ཅན་གཞན་ལ་བཅངས་པའི་གི་ཐུགས་རྗེ་དེ་གི་ཟུར་ཙམ་ཡང་ང་ཚོ་འགྲན་བསྡུར་བྱེད་ཐུབ་ཡ་ཅིག་དང་དེ་གི་ཆར་ལ་ཕོད་པ་ཅིག་མི་འདུག་དོན་དག་ལ་མདོར་བསྡུས་པ་ཡིན་ན་ག་འདྲའི་འདྲ་ཞིག་ཟེར་ཡོང་གི་རེད་ཟེར་དུས། སྐད་ཆ་མདོར་བསྡུས་པ་ཡིན་ན། འཇིག་རྟེན་གྱི་ཁམས་འདིའི་ནང་ལ་ཡོད་པའི་སྐྱེ་བོ་སུ་འདྲ་དང་སུ་འདྲ་ཅིག་ཡིན་ན་ཡང་། རང་ཉིད་གཅེས་པར་འཛིན། རང་ལ་བདེ་བ་འདོད། རང་སྐྱིད་པོ་འདུག་བྱུང་ན་བསམ་ནས་བསམ་བློ་བཏང་བསྡད་མཁན་རྐྱང་རྐྱང་རེད་དེ། ཡིན་ན་ཡང་དེ་ཚོ་དྲན་ཡང་། སྐབས་འགའ་རེ་ལ་ཁྲོ་བ་ལ་དང་འདོད་ཆགས་དང་དེ་འདྲས་ཀྱི་ཉོན་མོངས་པའི་དབང་གིས་གཞན་དབང་དུ་གྱུར་ནས། གཞན་སྡུག་ལ་སྦྱོར་ཡ་རང་སྡུག་ལ་སྦྱོར་ཡ་གི་ཨ་ནི་བྱ་བ་མང་པོ་ཞེ་པོ་ཅིག་བརྩམས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་ནི་འགྲོ་བ་སེམས་ཅན་ཐམས་ཅད་འདྲིས་པ་དང་མ་འདྲིས་པ། ཕན་བཏགས་པ་དང་མ་བཏགས་པ་ཐམས་ཅད་ལོག་ལ་ཡང་མ་ཡིས་བུ་གཅིག་པ་ལ་བརྩེ་བ་ནང་བཞིན་བྱས་ནས་བརྩེ་བ་གིས་རྟག་ཏུ་དགོངས་པ་ཙམ་དུ་མ་ཟད། ཁྱོད་ཀྱིས་འགྲོ་བ་སེམས་ཅན་གཞན་ལ་ཡིན་ན་གནོད་པ་འཇུག་ཡ་གི་བསམ་བློ་གི་ཟུར་ཙམ་ཡང་དགོངས་པའི་གི་ཟུར་ཙམ་ཡང་མེད་པ་བྱས་ནས་རྩ་བ་ཉིད་ནས་སྤངས་ཚར་བ་ཡིན་ཙང་། ཨ་ནི་བདག་དང་འདྲ་བའི་ཨ་ནི་སྐྱེ་བོ་རང་ག་བ་རྣམས་ཀྱིས་རང་ཉིད་ལ་རང་ཉིད་ལ་བརྩེ་བ་བཅངས་པ་དེ་ལས་ཁྱེད་རང་གིས་གཞན་ལ་བརྩེ་བ་བཅངས་པའི་གི་ཐུགས་རྗེ་ཆེན་པོ་དེ་གི་ཟུར་ཙམ་ཡང་ང་ཚོ་འགྲན་བསྡུར་བྱེད་ཕོད་པ་ཅིག་མི་འདུག་ཟེར་བྱས་ནས། གང་ཅི་མདོར་བསྡུས་པ་ཡིན་ན་ག་རེ་ཟེར་ཡོང་གི་རེད་ཟེར་ན། ད་སྐད་ཆ་དེ་ལས་ཀྱང་མདོར་བསྡུས་པ་ཡིན་ན་འདི་རེད་ཤག་ད། སེམས་ཅན་དེ་ཚོ་དེ་དེ་སོ་སོའི་སྐྱིད་པོ་བྱུང་ན་བསམ་ཡ་གི་བསམ་བློ་དེའི་དབང་གིས་སྐྱིད་པོ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཐབས་དེ་མ་ཤེས་པ་ལ་བརྟེན་ནས་ཉོན་མོངས་པའི་གཞན་དབང་དུ་གྱུར། ཉོན་མོངས་པའི་གཞན་དབང་དུ་གྱུར་ནས། འདོད་རྒྱུ་སོ་སོ་སྐྱིད་པོ་འདོད་པ་ལ་ཉོན་མོངས་པའི་གཞན་དབང་དུ་གྱུར་པ་ལ་བརྟེན་ནས་འདོད་རྒྱུ་སྐྱིད་པོ་འདོད་ཡ་གི་ཚབ་དེ་ལ་སྡུག་བསྔལ་ཡོང་བསྡད་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་ནི་སེམས་ཅན་ཐམས་ཅད་འདོད་ཡ་དེ་རང་སྐྱིད་པོ་འདོད་ཀྱི་ཡོད་མ་རེད། གཞན་སྐྱིད་པོ་འདོད་ཀྱི་ཡོད་རེད། གཞན་སྐྱིད་པོ་འདོད་ཀྱི་ཡོད་ཡིན་ཙང་གཞན་ཐམས་ཅད་རང་གི་བུ་ལྟར་ནང་བཞིན་དགོངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཞན་ལ་དཀའ་ངལ་མ་བྱུང་ན། གཞན་ལ་གནོད་པ་མ་བྱུང་ན་བསམ་ཡ་གི་བསམ་བློ་ཞིག་མ་གཏོགས་གཞན་ལ་གནོད་ན་བསམ་ཡ་གི་བསམ་བློ་ཟུར་ཙམ་ཡང་ཡོད་མ་རེད། མེད་པ་ཡིན་ཙང་ང་ཚོ་སེམས་ཅན་རང་ག་བ་དེ་ཚོ་ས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 ོ་ལ་བཅངས་པའི་བརྩེ་བ་དེ་ལས། སོ་སོ་གིས་སོ་སོ་ལ་བཅངས་པའི་བརྩེ་བ་དེ་ལས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་གཞན་པ་ལ་བཅངས་པའི་གི་སྙིང་རྗེ་ཆེན་པོ་དེ་གི་ཟུར་ཙམ་ཡང་ནི་འགྲན་བསྡུར་བྱེད་ཐུབ་ཡ་དང་དེ་གི་ཟུར་ཙམ་ཡང་སླེབས་ཡ་ཡོད་མ་རེད་ཟེར་ནས། གང་ལྟར་འདི་ཡི་ནང་ལོགས་ལ་ད་གང་ཚོད་གང་ཅི་ག་ཚོད་དགོས་རེད། ནི་ང་ཚོ་འཕགས་པ་འདི་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཨ་ནི་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ལབ་རེད་པ། དེ་ནང་བཞིན་བྱས་ནས་འཕགས་པའི་འདི་ག་ཟེར་རེད། སྐྱེ་བོ་དེ་གས་དེ་རང་སྡུག་ཉིད་ཀྱང་སོ་སོ་ལ་དཔེ་དེ་དཀའ་ངལ་མེད་ན་གཅེས་པར་འཛིན་གྱི་ཡོད་རེད་དེ། ཉོན་མོངས་པའི་གཞན་དབང་དུ་གྱུར་ནས་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་ནི་ཨ་ནི་དེ་གས་རང་འདོད་རྒྱུ་དེ་རང་བདེ་བ་བྱུང་ན་བསམ་བསྡད་ཀྱི་ཡོད་མ་རེད། གཞན་བདེ་བ་བྱུང་ན་བསམ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་ཀྱི་སོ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 ་ལ་བཅངས་པའི་བརྩེ་བ་དེ་ལས་ཁྱེད་རང་གིས་སེམས་ཅན་གཞན་ལ་བཅངས་པའི་བརྩེ་བ་དེ་གཟི་བརྗིད་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་འཕགས་པ་ནི་ཡང་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡང་གསུངས་ཡོད་རེད་བ། མང་དུ་བཤད་ལྟ་ཅི་ཞིག་དགོས། སེམས་ཅན་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། དེ་ཉིད་ཀྱིས་ནི་མཁས་པ་བཏུལ་ཟེར་ནས། ད་གང་ཅི་མང་པོ་བཤད་དགོས་ཀྱི་ཡོད་མ་རེད་བ། ང་ཚོ་ལ་དཀའ་ངལ་ཡོང་དུས་ད་འཕགས་པ་སྤྱན་རས་གཟིགས་ཀྱིས་མཚོན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་དེ་ཚོ་གྲས་ལ་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་འདྲ་ཡོད་མ་རེད། ག་རེ་རེད་ཟེར་ན། མང་དུ་བཤད་ལྟ་ཅི་ཞིག་དགོས། ཨ་ནི་བྱིས་པ་རང་གི་དོན་བྱེད་དང་། བྱིས་པ་སོ་སོ་སྐྱེ་བོ་དེ་ཚོ་གི་འདོད་རྒྱུ་རང་གི་དོན་དག་འདོད། བྱེད་རྒྱུ་རང་གི་དོན་དག་ལ་བྱེད་ནས་བསྡད་ཀྱི་ཡོད་པ་ཡིན་ཙང་སྡུག་བསྔལ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་སོགས་པའི་བྱང་ཆུབ་སེམས་དཔའ་དང་ཨ་ནི་སངས་རྒྱས་ལ་སོགས་པ་དེ་གས་དེ་གིས་ནི་ ག་འདྲ་བྱེད་དེ་དགོས་རེད་ཟེར་དུས་ཙམ་པ་ལ་འདོད་ཡ་དེ་གཞན་གྱི་སྡུག་བསྔལ་འདོད། ག་སོ་རེད་དགོངས་དག་འདོད་ཡ་དེ་གཞན་ལ་དཔེ་བདེ་བ་བྱུང་ན་བསམ་ཡས་ཀྱི་འདོད། འདོད་ཡ་དེ་གཞན་ལ་བདེ་བ་བྱུང་ན་བསམ་ནས་འདོད་ཀྱི་ཡོད་པ་ཡིན་ཙང་བྱེད་ཡ་དེ་ཡང་གཞན་གྱི་དོན་དག་རྐྱང་རྐྱང་བྱེད་བསྡད་དུས་བྱུང་ཡ་དེ་རང་ལ་བདེ་བ་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་མང་དུ་བཤད་དང་ཅི་ཞིག་གིས་བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ་འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་ཡ་འདྲ་བོ། ཨ་ནི་ག་སོ་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་དོན་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་དོན་འདོད་ལས་བྱུང་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ད་ལྟ་འདི་ཐུགས་ལ་བསྟོད་པ་དེ་དོན་དག་མདོར་བསྡུས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་འཇིག་རྟེན་གཞན་ལ་བརྩེ་བ་སྙིང་རྗེ་ཆེན་པོ་དེ་དཔེ་གཞན་དང་མི་འདྲ་བ་ཅིག་རེད་ཤག་ཟེར་ཡ་དེ་སྟོན་པ་བྱས། དེའི་ཕྱིར། ད་དེའི་གཞུག་གུ་གི་ཤོ་ལོ་ཀ་གཅིག་པ་དེ་ག་རེ་རེད་ཤག་ཟེར་འོང་དུས། ད་ག་རེ། ག་བུར་ཙན་དན་ཨུ་ཤིང་ལ་སོགས་ཆབ་ཀྱིས་སྦངས་པ་ལྟར་བསིལ་བའི། ཞི་བའི་གཟིགས་སྟངས་ནམ་ཡང་མི་འཛུམ། ཅེས་ནི་ག་རེ་ཟེར་དགོས་རེད། རིགས་དྲུག་སྤྱན་རས་ཙམ་མོད་ཀྱིས། ནི་མྱོང་སྣང་སྤྲུལ་པ། ནི་ཆོས་ཀྱི་དབྱིངས་སུ་ཉེ་བར་གཤེགས་པའི་དགོངས་པ་ནི། བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན་གཡོ་བ་མེད་ལ་ཕྱག་འཚལ་ལོ་ཟེར་ནས། དེ་གི་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་དཔེ། ག་བུར་ནང་ལ་སྦངས་པ་འདྲ་པོ། ཙན་དན་གྱི་ནང་ལ་སྦངས་པ་འདྲ་པོ། ཨུ་ཤིང་གི་ནང་ལོགས་ལ་སྦངས་པ་འདྲ་པོ་ཅིག་གིས་ཨུ་ཤིང་གི་ཆབ་ཀྱི་ནང་ལོགས་ལ་སྦངས་བཞག་པའི་ནང་བཞིན་གྱི་ཧ་ཅང་གི་བསིལ་པོ་ཡོད་བསྡད་པ། བསིལ་བའམ་ཞི་བའི་རྣམ་པ་ཡོད་བསྡད་པ། ཟེར་དུས་ཙམ་པ་ལ་ཧ་ཅང་གི་བསིལ་པོ་ཡོད་པའི་རྣམ་པ་གི་དཔེ། དེ་གའི་དཔེ་དེ་བཀོད་བསྡད་ནས་དེ་འདྲའི་ནང་ལོགས་ལ་སྦངས་བཞག་པ་ནང་བཞིན་ཡོད་བསྡད་པ། དཔེ་ཅན་གྱི་ནང་ལོགས་ལ་ང་ཚོ་རྣམ་འགྱུར་གྱི་དཔེ་ཟེར་གྱི་ཡོད་རེད་བ། འོ་དེ་རེད། གང་ཅི་ག་བུར་དང་ཙན་དན་དང་ཨུ་ཤིང་ལ་སོགས་པའི་ཆབ་ཀྱི་ནང་ལ་སྦངས་པ་ནང་བཞིན་ཧ་ཅང་གི་བསིལ་པོ་ཡོད་བསྡད་པས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱི་ཞི་བའི་གི་གཟིགས་སྟངས། ཐུགས་བརྩེ་བ་ཆེན་པོའི་གི་གཟིགས་སྟངས་དེ། དེ་འདྲ་བའི་གཟིགས་སྟངས་དེ་གི་ཐོག་ནས་ཁྱེད་རང་གི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གི་སྤྱན་དེ་ནམ་ཡང་མི་འཛུམ་པ་བྱས་ནས་སེམས་ཅན་གྱི་སྡུག་བསྔལ་ལ་སེམས་ཅན་སྡུག་བསྔལ་ལས་སྒྲོལ་ཡག་གི་ཆེད་དུ་དུས་རྟག་ཏུ་གཟིགས་བསྡད་ཀྱི་ཡོད་ཡིན་ཙང་སྤྱན་རྩ་བ་ཉིད་ནས་འཛུམ་གྱི་ཡོད་མ་རེད། སྤྱན་རྩ་བ་ཉིད་ནས་འཛུམ་གྱི་ཡོད་མ་རེད། ནམ་ཡང་མི་འཛུམ། སྤྱན་མི་འཛུམ་པ། སྤྱན་མ་ཟུམ་པ། དེ་འདྲ་ཡིན་ཙང་འཕགས་པ་སྤྱན་རས་གཟིགས་ཀྱི་སྙན་ངག་གི་མངོན་བརྗོད་ཀྱི་མིང་གི་རྣམ་གྲངས་གཅིག་ལ་ཡང་སྤྱན་མི་འཛུམ་ཟེར་ལབ། སེམས་ཅན་གྱི་སྡུག་བསྔལ་ལ་ག་དུས་ཡིན་ན་གཟིགས་བསྡད་པ་ཡིན་ཙང་སེམས་ཅན་གྱི་སྡུག་བསྔལ་ལས་གྲོལ་ན་བསམ་ནས་གཟིགས་བསྡད་སྤྱན་རྩ་བ་ཉིད་ནས་འཛུམ་གྱི་ཡོད་མ་རེད་ཟེར་ལབ། སྤྱན་མི་འཛུམ་མིག་མི་འཛུམ་ཟེར་ལབ་ཀྱི་རེད་བ། མིག་མི་འཛུམ་པ། དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་མིག་མི་འཛུམ་ནས་ད་ག་བ་ལ་གཟིགས་བསྡད་ཀྱི་ཡོད་རེད་ལབ་ན། འགྲོ་དྲུག་སྤྱན་རས་ཙམ་མོད་ཀྱིས་ཟེར་ལབ། འགྲོ་བ་དྲུག་ཨ་ནི་འགྲོ་བ་རིགས་དྲུག་གི་ཨ་ནི་དཔེ་དེ་སེམས་ཅན་ཐམས་ཅད་ལ་སྤྱན་རས་བཙའ་བ། སྤྱན་རས་བཙའ་བ་ནི་བའོ་བཙའ་བཙའ་ཟེར་ནས་ལྟ་བ་དེ་འདྲ་རེད། བདུད་ཀྱི་མིག་རས་བཙའ་བཞིན་དུ་ཟེར་ནས་ང་ཚོ་དཔེ་ག་རེ་བ་ཕལ་ཆེར་གྱི་ནང་ལ་ལུང་དྲངས་ས་ཅིག་ནང་ལ་ཡོད་རེད་བ། གང་ཅི་མིག་རས་བཙའ་བ་ནི་མིག་གིས་ལྟ་བ། དེ་འདྲ་ཡིན་ཙང་སྤྱན་རས་ལྟ་བ། སྤྱན་རས་བཙའ་བ་ནི་སྤྱན་གྱིས་གཟིགས་པ། སྤྱན་གྱིས་སུ་ལ་གཟིགས་རེད་ཟེར་ན་འགྲོ་བ་དྲུག་གི་སེམས་ཅན་རྣམས་ལ་གཟིགས་པ། འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ལ་གཟིགས་པ་ཡིན་ཙང་སྤྱན་རས་གཟིགས། ང་ཚོ་ནམ་རྒྱུན་འཕགས་པ་སྤྱན་རས་གཟིགས་ལ་སྤྱན་རས་གཟིགས་ལབ་དགོས་ཡ་དེ་ག་རེ་རེད་ཟེར་དུས་སྤྱན་རས་ཟེར་ནས་སྤྱན་ལ་གོ། ནི་གཟིགས་ཟེར་བ་ནི་ལྟ་བ་ལ་གོ། སྤྱན་རས་བཙའ་བ་ལ་གོ། ག་བ་ལ་ལྟ་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ལྟ་བསྡད་པ། ག་རེ་བྱས་ནས་ལྟ་བསྡད་ཡོད་རེད་ཟེར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ལས་གྲོལ་ན་བསམ་ནས་གཟིགས་བསྡད་ཀྱི་ཡོད་པ། སྡུག་བསྔལ་གྲོལ་ན་བསམ་ནས་གཟིགས་སྟངས་དེ་ག་འདྲས་ཞིག་གཟིགས་བསྡད་ཡོད་ཟེར་ན་རྩ་བ་ཉིད་ནས་མིག་མི་འཛུམ། མིག་ཕྱེ་ནས་བཙུམ་མ་བཙུམ་ནས་བཟུང་བསྡད་ཀྱི་གཟིགས་བསྡད་ཀྱི་ཡོད་པ་ཡིན་ཙང་སྤྱན་མི་འཛུམ། འོ་དེ་གས་དེ་ལ་དེ་ཡིན་དོ། ཞི་བའི་གཟིགས་སྟངས་ནམ་ཡང་མི་འཛུམ། རིགས་དྲུག་སྤྱན་རས་ཙམ་མོད་ཀྱིས། ད་གཟིགས་ཡས་དེ་ནི་དཔེ་དེ་གཟིགས་སྟངས་དེ་དཔེ་ཚིག་ཐུགས་ཞི་བ་བརྩེ་བའི་གི་ཐོག་ནས་གཟིགས་བསྡད་པ། ཁ་ཤས་ཡང་མིག་མི་བཙུམ་ནས་ལྟ་བསྡད་ཀྱི་ཡོད་ནས་ཇུས་གཏོགས་རྐྱང་རྐྱང་བྱས་ནས་ལྟ་བསྡད་མཁན་དེ་འདྲ་ཡོད་ར། དེ་འདྲའི་མ་ཡིན་མཁན། ཁོ་ལྟ་ཡ་དེ་ག་རེ་གི་ཆེད་དུ་ལྟ་དགོས་རེད་ཟེར་ན་སེམས་ཅན་རྣམས་སྡུག་བསྔལ་ལས་གྲོལ་ན་བསམ་ནས་ལྟ་བསྡད་ཡ། གཟིགས་སྟངས་དེ་ཐུགས་བརྩེ་བ་དང་ཞི་བའི་གི་ཐོག་ནས་ལྟ་བསྡད་པ། གཟིགས་ཡས་དེ་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ལ་གཟིགས་བསྡད་པ། གཟིགས་དགོས་ཡས་ཀྱི་རྒྱུ་མཚན་དེ་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་སྡུག་བསྔལ་ལས་གྲོལ་ཡས་ཀྱི་ཆེད་དུ་གཟིགས་བསྡད་ཀྱི་ཡོད་པ། འོ་དེ་འདྲས་ཅིག་ཡིན་ཙང་འཕགས་པ་སྤྱན་རས་གཟིགས་ལ་སྤྱན་མི་འཛུམ་དང་སྤྱན་རས་གཟིགས་ལབ་བསྡད་ཡས་དེ་ཚོ་འདུག་སེ་རེད་ཤག་སྤྱན་རས་ཙམ་མོད་ཀྱིས། ད་གཟིགས་ཡས་དེ་ཨ་འདྲས་བྱས་ནས་གཟིགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཟེར། མྱོང་སྣང་སྤྲུལ་པ་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་བའི་དགོངས་པ་ནི། བདེ་བ་མཆོག་གིས་རྟག་ཏུ་འཁྱུད་པ་ཟེར། དེ་ལབ་དུས་ག་རེ་ཟེར་དགོས་རེད་ཟེར་དུས། མྱོང་སྣང་། མྱོང་སྣང་གི་སྤྲུལ་པ་ཟེར་དུས་ཙམ་པ་ལ་མྱོང་བ་ཞེས་བྱ་བ་དེ་ནི་ཡུལ་ཅན་ལ་གོ། སྣང་བ་ཞེས་པ་དེ་ནི་ཡུལ་ལ་གོ་ནས། ཨ་ནི། མྱོང་བ་ཡུལ་ཅན་དེ་དང་སྣང་བ་ཡུལ། མདོར་བསྡུས་པ་ན་ཡུལ་དང་ཡུལ་ཅན། མྱོང་བ་ཡུལ་ཅན་དང་སྣང་བ་ཡུལ་གྱིས་བསྡུས་པའི་ཡུལ་ཡུལ་ཅན་གྱིས་བསྡུས་པའི་གི་ཆོས་ཐམས་ཅད་ལོ། སྤྲུལ་པ་ཉེ་བར་ཞི་བ། སྤྲུལ་པ་ཟེར་དུས་ཙམ་པ་ལ་འདིའི་ནང་ལོགས་ལ་སྤྲུལ་པ་དེ་བདེན་འཛིན་གྱི་སྤྲུལ་པ་ལ་གོ་ནས། ང་ཚོ་འདི་ནང་ལོགས་ཨ་ནི་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་དེ་དག་སྤྲུལ་ལས་སྤྲུལ་པ་ནི་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་གྱི་རེད་བ། འོ་དེ་ནང་བཞིན་བྱས་ནས། ཨ་ནི་དེ་དག་སྤྲུལ་ལས་སྤྲུལ་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བ་ནང་བཞིན་བྱས་ནས་མྱོང་སྣང་གི་སྤྲུལ་པ་ཡུལ་ཡུལ་ཅན་གྱིས་བསྡུས་པའི་ཨ་ནི་ཆོས་ཐམས་ཅད་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་སྤྲོས་པ་ཡོངས་སུ་རྫོགས་པ་དེ་ཉེ་བར་ཞི་བ། ཉེ་བར་ཞི་བ་ཟེར་ན་དེ་དག་ཡོངས་སུ་འགག་པ། དེ་དག་ཡོངས་སུ་འགག་པའི་ཞི་བ་ཟེར་ན་མྱང་འདས། དེ་གི་ནི་ཞི་བའི་གི་ཉེ་བར་ཞི་བའི་དགོངས་པ་མྱང་འདས་དེ་གི་ཁྱད་པར་དུ་བྱས་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་ཀྱི་དགོངས་པ་དེ་ནི། བདེ་བ་མཆོག་གིས་རྟག་ཏུ་འཁྱུད་དེ་ཡོད་རེད་ལབ་ནས། གང་ཅི་མདོར་བསྡུས་ན་འདི་གི་ཚིག་དེ་ཡང་དཔེ་ཆ་དང་ཕར་སྦྱར་དགོས་ངེས་འདྲ་བོ་ཅིག་ཡོད་རེད། ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་གཟིགས་ཡས་དེ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གཟིགས་བསྡད་ཀྱི་ཡོད་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གཟིགས་བསྡད་ཀྱི་ཡོད་རེད། གཟིགས་ཡས་དེ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་གཟིགས་ཀྱི་ཡོད་རེད། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་ཀུན་རྫོབ་པ་རེད་བ། ཡུལ་ཀུན་རྫོབ་པ་རེད་བ་རེད། དོན་དམ་བདེན་པ་དང་ཀུན་རྫོབ་པ་གཉིས་ནང་ལོགས་ནས་ཡུལ་ཀུན་རྫོབ་པ་རེད། ཡུལ་ཀུན་རྫོབ་པའི་ཆོས་ལ་གཟིགས་བསྡད་ཀྱི་ཡོད་རེད། གཟིགས་བསྡད་ཀྱི་ཡོད་པ་ཡིན་ན་ཡང་གཟིགས་བསྡད་དུས་ཙམ་པ་ལ་ཨ་ནི་རྗེས་ཐོབ་རེད་བསྡད་ཡོད་རེད། ད་ཡིན་ན་ཨ་ནི་སྟོང་པ་ཉིད་འདི་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པ་མ་རེད་པས་ཟེར་ན་དེ་ཡང་རེད། སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་ཀུན་རྫོབ་སེམས་ཅན་རྣམས་ལ་གཟིགས་ཀྱི་ཡོད་རེད། ག་འདྲས་བྱས་ནས་གཟིགས་ཀྱི་ཡོད་རེད་ཟེར་ན་སེམས་ཅན་རྣམས་ལ་གཟིགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་མྱོང་བ་ཡུལ་ཅན་དང་སྣང་བ་ཡུལ་གྱིས་བསྡུས་པའི་ཡུལ་ཡུལ་ཅན་གྱིས་བསྡུས་པའི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བསྡད་པའི་གི་ཆོས་ཀྱི་དབྱིངས་ནས་གཟིགས་ཀྱི་ཡོད་རེད་ལབ་འོང་དུས་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། གང་ཅི་ཡུལ་གཟིགས་སྟངས་དེ་གས་དེ། ཨ་ནི་ང་ཚོ་རྗེས་ཐོབ་སླེབས་འོང་དུས་མཉམ་བཞག་སླེབས་མ་ཐུབ་པ་དང་མཉམ་བཞག་ལ་རྗེས་འོང་དུས་རྗེས་ཐོབ་ལ་སླེབས་ཐུབ་པའི་རེས་འཇོག་མཉམ་རྗེས་གཉིས་རེས་འཇོག་མ་ཡིན་པ་བྱས་ནས། སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས། ཨ་ནི་ཀུན་རྫོབ་སེམས་ཅན་རྣམས་གཟིགས་ཐུབ་པ། ཀུན་རྫོབ་སེམས་ཅན་རྣམས་ལ་གཟིགས་པའི་ད་ག་རང་གི་ཐོག་ལ་སྟོང་པ་ཉིད་ལ་མཉམ་པར་བཞག་ཐུབ་ཡ། བྱས་ཙང་མཉམ་འཇོག་གཉིས་དུས་གཅིག་ཏུ་མཉམ་འཇོག་གཉིས་ཅིག་ཅར། མཉམ་བཞག་དང་རྗེས་ཐོབ་གཉིས་ཅིག་ཅར་དུ་འགྲོ་ཐུབ་ཡ་ཞིག་མ་གཏོགས་མཉམ་འཇོག་རེས་འཇོག་མི་དགོས་ཡ་གི་གནས་སྟངས་འདི་དེ་བཤད་ཀྱི་ཡོད་རེད། བྱས་འདི་ཡིན་ཙང་མྱོང་སྣང་སྤྲོས་པའི་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་བས་ཟེར་དུས་ཙམ་པ་ལ། ཨ་ནི་དཔེར་ན་ཡུལ་ཡུལ་ཅན་གྱིས་བསྡུས་པའི་བདེན་འཛིན་གྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བསྡད་པའི་ཆོས་ཀྱི་དབྱིངས་ཟེར་བྱས་ནས། ད་གང་ཅི་ང་ཚོ་དཔེ་འདི་ག་ཟེར་དགོས་རེད། དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ། ཨ་ནི་སེམས་ད་སེམས་དྲི་མ་ཇེ་དག་ཏུ་འགྲོ་བ་ན་ཟེར་བས། སེམས་རང་སེམས་ཨ་ནི་ག་ཟེར་དགོས་རེད། གཞི་ཆོས་ཅན་སེམས་དེ་ཉིད་དྲི་མས་ཇེ་དག་ཏུ་འགྲོ་བ་ན་དེའི་ཆོས་ཉིད་ཀྱང་དྲི་མས་ཇེ་དག་ཏུ་འགྲོ་བ་ཡིན་པས་ཟེར་བ། དེ་ལབ་པ་ནང་བཞིན་བྱས་ནས། མྱོང་སྣང་གི་སྤྲོས་པ་སེམས་ཀྱི་སྟེང་གི་དྲི་མ་དེ་གས་དེ་དྲི་མས་ཇེ་དག་ཏུ་འགྲོ་ནས་སྤྲོས་པ་ཉེ་བར་ཞི་འོང་དུས། སེམས་ཀྱི་སྟེང་གི་ཆོས་ཉིད་ཀྱི་སྟེང་དུ་ལ་སེམས་ཀྱི་སྟེང་ལ་ཆོས་ཉིད་ཀྱི་དེ་ཡང་ཆོས་ཉིད་དེ་ཡང་སྤྲོས་པས་ཉེ་བར་ཞི་ནས། གང་ཅི་མཐར་གཏུགས་པ་ཡིན་ན་ཨ་ནི་སེམས་ཀྱི་སྟེང་གི་དྲི་མ་དག་པའི་དྲི་མ་དེ་ཆོས་ཀྱི་དབྱིངས་སུ་ཉེ་བར་དག་བསྡད་པའི་ཆོས་ཀྱི་དབྱིངས་དེ་ལས་ཨ་ནི་ཤར་བསྡད་པའི་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་ཀྱི་ཐུགས་ཀྱི་དགོངས་པ་དེ་ནི། རེད་བ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱི་ཐུགས་ཀྱི་དགོངས་པ་དེ་ནི་ག་རེ་རེད་ཟེར་ན། བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན། ད་ནི་གཟིགས་དེ་དེ་སེམས་ཅན་རྐྱང་རྐྱང་གི་དོན་དག་ལ་གཟིགས་དེ་སོ་སོ་ལ་དཔེ་སྡུག་བསྔལ་ཞེ་པོ་ཅིག་ཡོད་དེ་ཟེར་ན་དེ་འདྲས་མ་རེད། བདེ་བ་མཆོག་བླ་ན་མེད་པའི་བདེ་བ་ལ་ཡང་ཨ་ནི་རོལ་བསྡད་དགོས་རེད། བླ་ན་མེད་པའི་བདེ་བ་ལ་ང་ཚོ་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་དང་དེ་གས་དེ་སྒོམ་ཡོང་དུས་ཙམ་པ་ལ། ཡིན་རྒྱུ་ད་སེམས་ཅན་གྱི་སྡུག་བསྔལ་ལ་གཟིགས། སེམས་ཅན་རྣམས་སྡུག་བསྔལ་དེ་གྲོལ་ན་བསམ་ཡོང་གི་ཡོད་རེད་དེ། དོན་ངོ་མ་གི་ཐོག་ལ་བདེ་བ་དེ་སོ་སོ་ལ་ཡོང་བྱས་ནས་བླ་ན་མེད་པའི་བདེ་བ་ཅིག་སོ་སོ་ལ་ཡོང་གི་ཡོད་རེད་པ། དེ་ནང་བཞིན་བྱས་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ལ་སྡུག་བསྔལ་ལས་གྲོལ་ན་སྙམ་ནས་གཟིགས། གཟིགས་སྟངས་དེ་ཡང་སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་གཟིགས་པའི་གི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་ཀྱི་དགོངས་པ་དེ་བདེ་བའི་གི་དཔེ་བསམ་གྱིས་མི་ཁྱབ་པའི་གང་བྱས་ནས་བདེ་བའི་གི་ཡོངས་སུ་གཏམས་བསྡད་པ། བདེ་བས་ཡོངས་སུ་གང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གང་བསྡད་ཡོད་རེད་དེ། ཡང་ང་མཉམ་པར་བཞག་དགོས་ཀྱི་འདུག་བསམ་ཡས་དང་། ངས་སེམས་ཅན་ལ་གཟིགས་དགོས་ཀྱི་འདུག་བསམ་ཡས་ཀྱི་རྟོག་པ་དང་གཡོ་བ། འབད་པ་དང་རྩོལ་བ་གི་གཡོ་བ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་བདེ་བ་མཆོག་གིས་རྟག་ཏུ་འཁྱུད་བཞིན་གཡོ་བ་མེད་ལ་ཕྱག་འཚལ་ལོ་ཟེར་བྱས་ནས། གང་ཅི་ཤོ་ལོ་ཀ་འདི་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་ལ་བསྟོད་པ་ཟེར་བྱས་ནས། གང་ཅི་ཐུགས་ལ་བསྟོད་པ་དེ་གི་ཤོ་ལོ་ཀ་གཉིས་པོ་དེ་གི་དོན་དག་འདྲ་པོ་ཅིག་ག་རེ་ཟེར་ཡོང་གི་འདུག་ཟེར་ལབ་ན། ཤོ་ལོ་ཀ་དང་པོ་དེ་གི་བརྩེ་བ་སྙིང་རྗེ་ཆེན་པོའི་གི་གཙོ་ནས་གཙོ་བོ་སྟོན་པ་དང་། ཕྱི་མ་དེ་གི་ནི་བདེན་གཉིས་ཟུང་འཇུག་ཟེར་ན་ཡང་འདྲ་འདུག་དེ་ནི་ག་ཟེར་དགོས་རེད། མཉམ་རྗེས་གཉིས་ཅིག་ཅར་དུ་ཡོད་པའི་ཐོག་ཅིག་ཅར་དུ་སྟོན་པའི་ཆ་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་ལ་བསྟོད་པ་བྱེད་ཀྱི་འདུག་བ། དོན་དག་མདོར་བསྡུས་པ་ཡིན་ན་ཤོ་ལོ་ཀ་དང་པོའི་གི་སེམས་ཅན་རྣམས་སྡུག་བསྔལ་གྱི་ཨ་ནི་སེམས་ཅན་རྣམས་རང་ཉིད་གཅེས་པར་འཛིན་མཁན་གྱི་རྐྱང་རྐྱང་ཅིག་རེད་དེ། ཡིན་ན་ཡང་རང་ཉིད་གཅེས་པར་འཛིན་སྟངས་དེ་ཧ་མ་གོ། ཁྲོ་བ་ལ་སོགས་པའི་ཉོན་མོངས་པའི་གཞན་དབང་དུ་གྱུར་ནས། ཨ་ནི་རང་གཞན་ཐམས་ཅད་ལ་ཕུང་ལ་སྦྱོར་བ། རང་གཞན་གཉིས་ཕུང་བགྱིད་པའི་སྙིང་རྗེའི་ཡུལ་གསུངས་པ་ནང་བཞིན་བྱས་ནས་རང་གཞན་གཉིས་ཕུང་ཆགས་ཀྱི་འདུག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་ནི་འདོད་རྒྱུ་དེ་རང་གི་བདེ་བ་མ་ཡིན་པ་གཞན་གྱི་བདེ་བ། བྱེད་ཡས་དེ་རང་གི་དོན་དག་མ་ཡིན་པ་གཞན་གྱི་དོན་དག་ལ་བྱས་ནས། གཞན་ལ་གནོད་པའི་གི་ཆ་ཕྲ་མོ་ཙམ་ཡང་བྱེད་ཡས་ཀྱི་བསམ་བློ་ཅིག་རྩ་བ་ཉིད་ནས་མི་འདུག་མེད་པ་ཡིན་ཙང་། ང་རང་ཚོ་སེམས་ཅན་ཕལ་པ་རྣམས་ཀྱིས་རང་ཉིད་ཀྱིས་རང་ཉིད་ལ་བཅངས་པའི་བརྩེ་བ་དེ་ལས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱིས་གཞན་ལ་བཅངས་པའི་བརྩེ་བ་སྙིང་རྗེ་ཆེན་པོ་དེ་རྦད་དེ་ཁོ་རང་ཨ་ནི་ཟུར་ཙམ་ཡང་སླེབས་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ག་བུར་དང་ཙན་དན་དང་ཨུ་ཤིང་ལ་སོགས་པའི་གི་ཆབ་ཀྱི་ནང་ལོགས་ལ་སྦངས་པ་དང་འདྲ་བ་ཡིན་ངེས་ཀྱི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱི་ཞི་བའི་གཟིགས་སྟངས་དང་ཐུགས་བརྩེ་བ་སྙིང་རྗེ་ཆེན་པོའི་གི་གཟིགས་སྟངས་ཀྱི་སྤྱན་དེ་ནི་ནམ་ཡང་མི་འཛུམ་པ་བྱས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་སྤྱན་རས་བཙའ་བྱས་ནས་བཞུགས་ཤག་སྤྱན་རས་གཟིགས་བྱས་ནས་བཞུགས་ཤག་ཡིན་ན་ཡང་བཞུགས་བྱས་ནས་བཞུགས་པ་རེད་དེ། ཨ་ནི་མྱོང་བ་ཡུལ་ཅན་དང་སྣང་བ་ཡུལ་གྱིས་བསྡུས་པའི་ཨ་ནི་དཔེ་དེ་ཡུལ་ཡུལ་ཅན་གྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་སྟེང་དུ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་སྤྲོས་པ་ཐམས་ཅད་ལ་ཉེ་བར་ཞི་བའི་ཨ་ནི་དཔེ་དེ་མྱང་འདས་ཀྱི་ཀློང་དེ་ནས་ཨ་ནི་ཉེ་བར་ཞི་བའི་ཞི་བའི་ཀློང་དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱི་ཐུགས་ཀྱི་དགོངས་པ་དེ་ནི་བདེ་བས་ཀྱི་ཡོངས་སུ་གང་བསྡད་པའམ་བླ་ན་མེད་པའི་བདེ་བས་ཀྱི་ཡོངས་སུ་གཏམས་བསྡད་པ་ཅིག་རེད་དེ་ཤག་ ཨ་ནི་རང་ཉིད་ཀྱིས་དེ་འདྲས་ཅིག་གི་སེམས་ཅན་ལ་གཟིགས་དགོས་ཀྱི་འདུག་བསམ་ཡས་དང་། རང་ཉིད་ཀྱིས་དེ་འདྲས་ལ་སྟོང་ཉིད་ལ་མཉམ་པར་བཞག་དགོས་ཀྱི་འདུག་བསམ་ཡས་ཀྱི་འབད་པ་དང་རྩོལ་བ་དང་རྣམ་པར་རྟོག་པའི་གི་རྟོག་པ་ཙམ་ཅིག་ནི་གཡོ་བ་རྩ་བ་ཉིད་ནས་མི་འདུག་དེ་འདྲའི་གཡོ་བ་མེད་དེ་ངས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱི་ཐུགས་ལ་ཕྱག་འཚལ་ལོ་ཟེར་བྱས་ནས། ད་འདི་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཐུགས་ལ་བསྟོད་པ་དེ་ཚར་བ་རེད། འོ་ཡ། ད་དེ་འདྲས་བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་བསྟོད་པ། རྩ་བའི་ས་བཅད་ཀྱི་ནང་ལོགས་ནས་ཨ་ནི་བསྟོད་པ་དང་གསོལ་བ་བཏབ་པ་གཉིས་ཀྱི་ནང་ལོགས་ནས་བསྟོད་པ་དེ་ཆ་ཚང་ཚར་བ་བྱས། ད་རྩ་བའི་ས་བཅད་ཀྱི་ནང་ལོགས་ནས་གཉིས་པ་གསོལ་བ་བཏབ་པ་ཟེར་མཁན་དེ་རེད་བ། ད་བསྟོད་པ་དེ་ལ་སྐུ་དང་གསུང་དང་ཐུགས་དེ་གའི་དེ་ལ་བསྟོད་པ་ཆ་ཚང་ཚར། ད་གསོལ་བ་བཏབ་པ་རེད། གསོལ་བ་བཏབ་པ་དེ་ལ་ཡང་རྩ་བའི་ས་བཅད་ཆེན་པོ་བཞི་རེད་བ། རེད་བ། ས་བཅད་བཞི་པོ་དེ་ག་རེ་རེད་ཟེར་འོང་དུས། ཨ་ནི་ངན་འགྲོ་གི་སྡུག་བསྔལ་རྣམས་སྐྱོབ་པའི་གསོལ་བ་བཏབ་པ། བདེ་འགྲོ་གི་སྡུག་བསྔལ་རྣམས་སྐྱོབ་པའི་གསོལ་བ་བཏབ་པ། སྙིགས་དུས་ཀྱི་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་པ། དེ་ནས་དོན་གཞན་གྱི་སྒོ་ནས་གསོལ་བ་བཏབ་པ་ཟེར་ནས་ས་བཅད་བཞི་ཡོད་པའི་ནང་ལོགས་ནས་དང་པོ། ཨ་ནི་ངན་འགྲོ་གི་སྡུག་བསྔལ་རྣམས་སྐྱོབ་པའི་གསོལ་བ་བཏབ་པ། དེ་འདྲ་བའི་ངན་འགྲོ་གི་སྡུག་བསྔལ་རྣམས་སྐྱོབ་པའི་གསོལ་བ་བཏབ་པ་དེ་ལ་ཡང་ཨ་ནི་གསུམ། ནང་གསེས་ས་བཅད་གསུམ། གསུམ་པོ་དེ་ག་རེ་རེད་ཟེར་འོང་དུས། ཨ་ནི་དམྱལ་བའི་སྡུག་བསྔལ་དམྱལ་བ་པ་རྣམས་སྐྱོབ་པའི་གསོལ་བ་བཏབ་པ། ཡི་དྭགས་རྣམས་སྐྱོབ་པའི་གསོལ་བ་བཏབ་པ། དུད་འགྲོ་རྣམས་སྐྱོབ་པའི་གསོལ་བ་བཏབ་པ། གསུམ་ཡོད་པའི་ནང་ལོགས་ནས་དང་པོ་དམྱལ་བ་རྣམས་སྐྱོབ་པའི་གསོལ་བ་བཏབ་པ་ཡིན་ད། ད་དེ་ལ་ཡོང་དུས་ཙམ་པ་ལ་དེ་ལ་ཤོ་ལོ་ཀ་གཅིག་འདུག་བ། ག་རེ་བཞག་ཟེར་ན། ཆོས་སྐུ་འབར་བའི་མེ་ལྕེ་གསལ་གྱིས། ཁ་གདངས་མིག་རྩ་དམར་འཕྲོས་པས། གཤེད་མའི་ཁོར་ཡུག་ཀུན་ནས་འཇིགས་བྱེད། ལ་ལ་ཟངས་ཞུན་འབར་བའི་ཁྲོད། ཨ་ནི་འབྲུག་ལྟར་འཚེར་བའི་ཚ་དམྱལ་གནས་སུ། བདུད་རྩིའི་ཆར་གྱིས་བསིལ་བ་དང་། ཤ་རུས་འགོས་ཤིང་གྲང་བའི་དམྱལ་རྣམས། དྲོ་བའི་རེག་པས་བསྐྱབ་ཏུ་གསོལ། ཟེར་ཡ་དེ་གི་ཤོ་ལོ་ཀ་གཅིག་གི་ཐོག་ནས་དམྱལ་བའི་སྡུག་བསྔལ་དེ་སླེབས་ཡོང་རེད། ད་འདི་གའི་དེ་ཡོངས་སུ་རྫོགས་པ་དེ་ང་ཚོ་བྱང་ཆུབ་ལམ་གྱི་རིམ་པའི་གི་ནང་ལོགས་ལ་ཡང་། དེ་ནས་ང་ཚོ་དཔེ་དེ་སྡུག་བསྔལ་བསམ་པ་ཟེར་མཁན་དེ་སླེབས་འོང་དུས་སྡུག་བསྔལ་བརྒྱད་བསམ་པ། སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་གསུམ་བསམ་པ། དེ་གའི་དེ་སླེབས་པ་དང་། དེ་ནས་དེའི་ནང་ལོགས་ལ་དཔེ་དེ་ད་དེ་ནི་ཁ་སོ་རེ་ངན་འགྲོ་གི་སྡུག་བསྔལ་བསམ་པ་སླེབས་འོང་དུས་ཙམ་པ་ལ། དེ་ནས་དམྱལ་བ་དང་ཡི་དྭགས་དང་དུད་འགྲོ། དེའི་ནང་ལོགས་ལ་དམྱལ་བ་དེ་ལ་ཡང་ཚ་དམྱལ་དང་གྲང་དམྱལ་ཟེར་ནས་ཡོད་པའི་ནང་ལོགས་ནས་ཤོ་ལོ་ཀ་གཅིག་པོ་འདི་གི་དང་པོ་གི་ཨ་ནི་ཁ་སོ་རེ་ཚ་དམྱལ་དང་དེ་གི་ཕྱི་མ་དེ་གི་གྲང་དམྱལ་གྱི་སྡུག་བསྔལ་དེ་གས་དེ་བཏོན་ནས་དེ་དག་གི་སྡུག་བསྔལ་ལས་སྐྱབས་རོགས་གྱིས་ཟེར་ནས་གསོལ་བ་བཏབ་ཡ་དེ་ཡིན་ས་རེད། ད་དེ་ཡང་དང་པོ་དེ་ཚ་དམྱལ་གྱི་ཐོག་ནས་བསམ་བློ་བཏང་ཡོང་ན། དང་པོ་དེ་ག་རེ་བཞག་ཟེར་ན། ཕྱོགས་ཀུན་ད་ཚ་དམྱལ་དེ་ག་འདྲས་ཅིག་རེད་དེ་ཟེར་ན། ཕྱོགས་ཀུན། ཕྱོགས་ག་བ་ལ་བལྟས་བཞག་པ་ཡིན་ན་འབར་བའི་མེ་ལྕེ་ཡིས་བསྲེག་ཅིང་། མེ་ལྕེ་ལྷབ་ལྷུབ་ཏུ་འབར་བསྡད་པས་དེ་གིས་བསྲེག་པ། ཡོད་བསྡད་པ་དེ་གི་ཁོར་ཡུག་དེ་སྟོན་པ་བྱས། ས་ཆ་གི་སྣོད་ཀྱི་ཁོར་ཡུག་དེ་སྟོན་པ་བྱས། སྣོད་ཀྱི་ཁོར་ཡུག་དེ་འདྲས་ཅིག་གི་དཔེ་ཕྱོགས་ཡོངས་སུ་རྫོགས་པ་དེ་ལ་མེ་ལྕེ་ལྷབ་ལྷུབ་ཏུ་འབར་བསྡད་ས་གི་ཁོར་ཡུག་དེ་གི་ནང་ལོགས་ལ། བཅུད་ཀྱི་སེམས་ཅན་གཤེད་མ་ལ་སོགས་པ་གཤེད་ཅན་ལམ་མཁན་ལ་སོགས་པ་ག་འདྲས་ཅིག་ཡོད་རེད་ཟེར་དུས་ཁ་གདངས་བསྡད་པ། མིག་རྩ་དམར་པོ་ཆགས་བསྡད་པ། དེ་ཡང་འཛུམ་ཤིག་ཤིག་དེ་ནི་མ་ཡིན་པར་ཁྲོས་པའི་རྣམ་འགྱུར་སྟོན་བསྡད་མཁན་གྱི་གཤེད་མ་དེ་ཚོ་ཟེར་དུས་ཁ་གདངས་མིག་རྩ་དམར་ཁྲོས་པའི་གཤེད་མ་ཟེར་དེ་གི་བཅུད་ཀྱི་སེམས་ཅན་དེ་སྟོན། དེ་འདྲས་ཀྱི་སྣོད་ཀྱི་འཇིག་རྟེན་མེ་འབར་བསྡད་པ། བཅུད་ཀྱི་སེམས་ཅན་ཁ་གདངས་མིག་རྩ་དམར་ཁྲོས་པའི་གི་གཤེད་མ་དེ་ཚོ་ཡོད་པ། དེ་འདྲས་བྱས་ནས་སྣོད་ཀྱི་འཇིག་རྟེན་དེ་དང་བཅུད་ཀྱི་སེམས་ཅན་གཉིས་པོ་ག་བ་ལ་བལྟས་པ་ཡིན་ནའི་ཁོར་ཡུག་ཀུན་ནས་འཇིགས་བྱེད་ཟེར། ཁོར་ཡུག་ག་བ་ལ་བལྟས་པ་ཡིན་ནའི། ཁ་ཤས་ལ་ཡང་མི་དེ་ཞེད་སྣང་ཚ་པོ་ཡོད་དེ་ནས་ཡང་ས་ཆ་ཡང་ཨོ་ཙི་སྐྱིད་པོ་འདྲ་བོ། དེ་འདྲས་མ་རེད། ཡང་མཚམས་མཚམས་ཁ་ཤས་ལ་ས་ཆ་ཞེད་སྣང་ཚ་པོ་ཡོད་དེ་ནས་ས་ཆ་དེ་ནང་ལ་ཡོད་མི་དེ་ཚོ་ཨོ་ཙི་ཡོད་ཙང་ཨོ་ཙི་འདྲ་ཞིག་རེད་དེ་ངས་དེ་འདྲ་ཡོད་རུང་། དེ་འདྲའི་རྩ་བ་ཉིད་ནས་མེད་པ། ས་ཆ་མེ་འབར་དེ་ངས་མི་དེ་ཚོ་སྤྲད་དེ་ཁ་གདངས་མིག་རྩ་དམར་པོ་ཆགས་དེ་ངས་གི་ད་གཤེད་མ་དེ་གས་དེ་གིས། དཔེ་དེ་ཁོར་ཡུག་ག་བ་ལ་བལྟས་བཞག་པ་ཡིན་ན་ཡང་། སྣོད་དང་བཅུད་ག་བ་ལ་བལྟས་བཞག་པ་ཡིན་ན་ཡང་ཁོར་ཡུག་ག་བ་ལ་བལྟས་བཞག་པ་ཡིན་ན་ཡང་འཇིགས་པ་སྐྱེས་དེ་ངས། ཧ་ཅང་དཔེ་དེ་སེམས་ནང་ལ་ཁོང་ཁྲོ་ལངས་ཏེ་འཇིགས་པ་སླེབས་བསྡད་ཡག་གི་འདི་གི་གནས་སྟངས་དེ་འདྲའི་ཞིག་གི་འོག་ལ། ལ་ལ་ཟེར་དུས་ཙམ་པ་ལ་དེའི་ནང་ལ་ཡོད་པའི་དམྱལ་བ་པ་ཁ་ཤས་དེ་ནི་ཟངས་ཞུན་འབར་བའི་ཁྲོད་འབྲུག་ལྟར་འཚེར་བའི་ཚ་དམྱལ་གནས་སུ་ལབ་དུས། མི་ནི་ཁ་ཤས་ད་འདི་དཔེ་མཚོན་ཙམ་ཞིག་རེད་མ་གཏོགས་ཡང་ཚ་དམྱལ་ནང་ལོགས་ལ་རིམ་པ་མི་འདྲ་བ་མང་པོ་འདུག་བ། དེ་འདྲའི་ཡིན་ཙང་དཔེ་དང་པོ་ལ་ཁ་ཅིག་ལ་ལ་ཨ་ནི་ཟངས་ཞུན་མ་ཡང་འབར་བསྡད་པའི་གི་ཁྲོད་དེ་ལ་འབྲུག་ནང་བཞིན་འཚེར་བསྡད་པའི་ཚ་དམྱལ་གྱི་གནས་སུ་ལ། འབྲུག་ནང་བཞིན་ཡང་བཙོ་བསྡད་ས་གི་ཨ་ནི་ཚ་དམྱལ་གྱི་གནས་སུ་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་བདུད་རྩི་གི་ཆར་པ་ཏོག་ཙམ་ཅིག་ཕབ་བྱས་ནས་ཁོ་རང་ཚོ་ལ་དཔེ་ཞེ་པོ་ཅིག་ཚ་བའི་སྡུག་བསྔལ་མྱོང་བསྡད་པ་ཡིན་ཙང་ཚ་བའི་སྡུག་བསྔལ་དེ་གས་དེ་གནས་སྐབས་ཅིག་ལ་ཙམ་ཅིག་ལ་ཡང་མར་འཇགས་ཐུབ་ཡ་གི་ཁྱེད་རང་གིས་བདུད་རྩི་གི་ཆར་པ་ཅིག་བདུད་རྩི་གི་བསིལ་བ་ཅིག་གནང་བྱས་ནས་ཁོ་རང་ཚོ་ལ་ཚ་བའི་སྡུག་བསྔལ་ལས་བསྐྱབ་ཏུ་གསོལ། དེ་གི་ཐོག་ནས་ཚ་དམྱལ་ལས་བསྐྱབ་པ་ཟེར། དེ་ནས་དེའི་གཞུག་གུ་དེ་ལ་ཚ་དམྱལ་ཙམ་ཅིག་མ་རེད། ཚ་དམྱལ་མཉམ་དུ་ལ་གྲང་དམྱལ་ཡོད་རེད། གྲང་དམྱལ་དེ་གས་དེ་ག་རེ་རེད་ཟེར་ན། གྲང་དམྱལ་དེ་ལ་ཡང་མི་འདྲ་བ་དེ་འདྲ་མང་པོ་འདུག་ཨ་ནི་པདྨ་ལྟར་གས་པའི་པདྨ་ལྟར་གས་པ་དང་པདྨ་ལྟར་གས་པའི་ཁྱད་པར་ཟེར་ནས་ཕལ་ཆེར་ཅིག་བརྒྱད་འདྲ་པོ་ཅིག་དབྱེ་བ་ཕྱེ་ནས། ད་གང་ཅི་གྲང་དམྱལ་དེ་གའི་ནང་ལོགས་ལ་ག་འདྲས་ཅིག་རེད་ཟེར་ན། ཤ་རུས་འགས་བྱས་གྲང་བའི་དམྱལ་རྣམས་ཟེར་ཚིག་དེ་གི་གྲང་བའི་སྡུག་བསྔལ་དེ་སྟོན་རེད། ག་འདྲས་སྟོན་རེད་ཟེར་ན། གྲང་དྲགས་ནས་ཧ་ལམ་ཤ་དང་རུས་པ་གཉིས་འགས་པ། འགས་པ་ཟེར་དུས་ཙམ་པ་ལ་ སྐྱེ་བཞག་པ། ཨང་ག་ས་འགས་ཟེར་མཁན་དེ་བྱེད་འབྲེལ་ལས་ཚིག་རེད་བ། དེ་གི་བྱེད་མེད་ལས་ཚིག་དེ་ག་ས་ཞིག་གས། ཤ་དང་རུས་པ་གཉིས་ཧ་ལམ་ཧ་ལམ་གས་འགྲོ་ས་རེད་བསམ་བསམ་གྱི་དཔེ་དེ་གྲང་བས་ཉེན་པ། གྲང་བས་མནར་བ། ཉ་འགྲེང་བུ་ཉེ་ན་ཉེན་ཟེར་ཡ་གི་ཉེན་ཁ་གི་ཉེན་དེ་རེད་དེ། ཉེན་ཁ་གི་ཉེན་ཟེར་ན་གྲང་བས་ཉེན་ཟེར་ན་གྲང་བས་མནར་བསྡད་པ། གྲང་བའི་གི་དཀའ་ངལ་བཟོ་བསྡད་པ། གྲང་བས་གཙེས་པ། གྲང་བས་མནར་བ། དེ་འདྲས་ཅིག་གི་གྲང་བས་ཉེན་བསྡད་མཁན་གྱི་གྲང་དམྱལ་བ་དེ་རྣམས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་ཁོང་རྣམ་པ་ལ་དྲོ་བའི་གི་བདེ་བ་ཅིག་དྲོ་བའི་རེག་པ་ཏོག་ཙམ་ཅིག་སྦྱིན་བྱས་ཁོ་རང་ཚོ་དཔེ་ད་གྲང་བའི་སྡུག་བསྔལ་དེ་ལས་ཅུང་ཙམ་ཅིག་སྐྱབས་རོགས་གྱིས་ཟེར་བྱས་ནས། གང་ལྟར་འདིའི་ནང་ལོགས་ལ་ག་རེ་ལབ་ཡོང་གི་རེད་ཟེར་དུས། ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས། ཨ་ནི་དཔེ་ད་ཕྱོགས་བཅུ་ག་བ་ལ་བལྟས་པ་ཡིན་ན་ཡང་དཔེ་ད་མེ་ལྕེ་ལྷོག་ལྷོག་ཏུ་འབར་བསྡད་པ། ཁ་གདངས་མིག་རྩ་དམར། རབ་ཏུ་ཁྲོས་བསྡད་པའི་གཤེད་མ་ལ་སོགས་པ་གི་ཕྱོགས་ག་བ་ལ་བལྟས་བཞག་པ་ཡིན་ན་ཡང་འཇིགས་པ་སྐྱེས་བསྡད་ས་གི་ཚ་དམྱལ་གྱི་དེ་ཚོ་གི་ནང་ལོགས་ལ། ཨ་ནི་དཔེ་ད་ཟངས་ཀྱི་ཞུན་མ་ཡར་ཁོལ་བསྡད་ས་དེ་ནང་ལ་ཡང་འབྲུ་ཡར་ཚོས་པ་ནང་བཞིན་བྱས་ནས་ཡར་བཙོས་བཞག་མཁན་གྱི་ཨ་ནི་ཚ་དམྱལ་བ་དེ་ཚོ་གྲས་ལ་བསིལ་བའི་རེག་བྱ་ཏོག་ཙམ་ཅིག་གནང་བྱས་ཁོ་ཚོ་གི་ཚ་བའི་སྡུག་བསྔལ་དེ་ལས་བསྐྱབ་ཏུ་གསོལ། ད་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཀྱིས་དཔེ་ད་སེམས་ཅན་གྲང་བའི་དམྱལ་བ་པ་རྣམས་དེ་གས་དེ་ལ་ཤ་དང་རུས་པ་གཉིས་ཕར་གས་འགྲོ་ས་རེད་བསམ་བསམ་གྱི་དཔེ་ད་གྲང་བའི་སྡུག་བསྔལ་གྱིས་མནར་བསྡད་པའི་གྲང་དམྱལ་བ་དེ་གས་དེ་ལ་ཨ་ནི་དྲོད་ཀྱི་བདེ་བ་ཏོག་ཙམ་ཅིག་སྤྲད་ནས་ཨ་ནི་དེ་གས་དེ་ལ་གྲང་བའི་སྡུག་བསྔལ་དེ་ལས་བསྐྱབ་ཏུ་གསོལ་ཟེར་བྱས་ནས། ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ག་རེ་གསོལ་བ་བཏབ་དགོས་རེད་ཟེར་ན། དམྱལ་བ་གི་ཚ་དམྱལ་དང་གྲང་དམྱལ་གྱི་སྡུག་བསྔལ་དེ་གས་དེ་ཡར་དྲན། དམྱལ་བ་པ་རྣམས་ཚ་དམྱལ་པ་རྣམས་ལ་དཀའ་ངལ། གྲང་དམྱལ་པ་རྣམས་ལ་དཀའ་ངལ་དེ་གས་དེ་ཡར་དྲན་པའི་སྟེང་ནས་དེ་གས་ཀྱི་ཚ་དམྱལ་དང་གྲང་དམྱལ་ལ་བསྐྱབ་ཏུ་གསོལ་བ་གི་གསོལ་བ་བཏབ་ཀྱི་ཡོད་རེད། འོ་དེ་གི་ཐོག་ནས་ང་ཚོ་ངན་འགྲོའི་སྡུག་བསྔལ་ལས་བསྐྱབས་པ་ནང་ལོགས་ནས་དམྱལ་བ་པ་རྣམས་བསྐྱབ་པའི་གསོལ་བ་བཏབ་པ་དེ་དེ་གི་ཐོག་ནས་ཚར་བ་བྱས། ད་དེའི་གཞུག་གུ་གི་ཚིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཡི་དྭགས་ཀྱི་སྡུག་བསྔལ་ལས་བསྐྱབ་པའི་གསོལ་བ་བཏབ་ཡ་དེ་རེད། ཡི་དྭགས་ཀྱི་སྡུག་བསྔལ་ལས་སྐྱོབ་པའི་གསོལ་བ་བཏབ་ཡ་དེ་ལ། ཤོ་ལོ་ཀ་གཅིག་བྱས་ནས་དོན་དག་འདྲ་བོ་དེ་ག་རེ་ལབ་ཡོང་གི་རེད་ཟེར་ན། ལྟོ་བ་རིས་མཚུངས་མགྲིན་པ་འགག་ཅིང་ཞེས་སོགས་ཀྱི་གཞུང་དེ་རེད། ད་དོན་དག་ག་རེ་ཟེར་གྱི་རེད་ཟེར་ན། རི་དྭགས་དེ་ཚོ་གྲས་ལ། ལྟོ་བ། ལྟོ་བ་ཟེར་ན་གྲོད་ཁོག་གྲོད་ཁོག་དེ་དཔེ་ཆེ་བ་མ་ཚད་དཔེ་ཆེ་སྟངས་དེ་དཔེ་རི་བོ་ནང་བཞིན་གྱི་ཆེ་བོ་ཡིན་པ། ད་འདི་ལ་རི་བོ་ཟེར་ཡ་དེ་ཚོ་ད་དཔེ་ཙམ་ཞིག་བཞག་རེད་མ་གཏོགས་གང་ཅི་ལྟོ་བ་དེ་སོ་སོ་གཟུགས་པོ་ལ་ལྟོས་པ་ཡིན་ན་ཧ་ཅང་གི་ཆེན་པོ་ཡིན་པ། ཡིན་ན་ཡང་ལྟོ་བ་དེའི་ནང་ལ་མར་བླུགས་ནས་ཁ་ལག་ཅིག་ཟ་དགོས་ཡིན་ན་ཁ་ལག་ཟ་ས་གི་མགྲིན་པ་དེ་ནི་ཧ་ཅང་དཔེ་མཁྲེགས་པོ་ཡིན་པ། འགག་བསྡད་མཁན་ཡིན་པ། ཨ་ནི་ཡི་དྭགས་དེ་གའི་དེ་གའི་ཡན་ལག་ཟེར་ན་ག་ལ་རྐང་པ་དང་ལག་པ་ལ་སོགས་པའི་ཡན་ལག་དེ་ཚོ་རྩྭ་ནང་བཞིན་བྱས་ནས་ཧ་ཅང་གི་མཁྲེགས་པོ་ཡིན་པ། ལུས་པོ་དེ་ཚོ་དཔེ་སྐམ་དྲགས་ནས་དཔེ་རུས་ཁོག་མ་གཏོགས་མེད་བསྡད་མཁན། དེ་ལ་ཐལ་བས་གི་གཡོགས་བཞག་པ། ལྷུ་ཚིགས་དེ་ཚོ་ཡར་མར་འགྲོ་འོང་དུས་ཐལ་བ་ལ་བརྟེན་ནས་མེ་གི་ཚ་ཚ་འབབ་བསྡད་མཁན། དེ་འདྲའི་ཅིག་གནས་སྟངས་ཡོད་པ། ད་ལས་ངན་པའི་དབང་གིས་འདུག་ཟེར་ནས་ཁ་ཞེ་པོ་ཅིག་སྐོམ་ནས་ཕ་གི་དེ་ལ་ཨའོ་ཆུ་ཆེན་པོ་ཞིག་འདུག་རྒྱ་མཚོ་ཆེན་པོ་ཞིག་འདུག་ཆུ་འཐུང་ག་འགྲོ་དགོས་འདུག་བསམ་ནས་ཆུ་འགྲམ་དུ་སླེབས་ནས་ཆུ་ལ་ལྟ་བ་ཙམ་གྱིས་ཆུ་དེ་ཚོ་ཡོངས་སུ་རྫོགས་པ་དེ་སྐམ་འགྲོ་གི་ཡོད་པ། དེ་འདྲའི་ཅིག་གི་སྐམ་ཡས་ལ་བརྟེན་ནས་པས་ད་ཡང་ཁ་སྐོམ་ནས་ཡང་རྒྱུག་འགྲོ་དུས་ཆུ་ཞིག་འདུག་བསམ་ནས་ཕ་གིར་འགྲོ་འོང་དུས་ཆུ་མེད་མཁན་ཆགས། ཡང་ལྟོགས་འོང་དུས་ཙམ་པ་ལ་ཕ་གིར་འགྲོ་ནས་ཅིག་གི་ཟ་རྒྱུ་རག་ཟེར་ན་ཕ་གིར་འགྲོ་འོང་དུས་ཟ་རྒྱུ་དེ་ཡལ་འགྲོ་ཡ། ཡང་ཟ་རྒྱུ་དེ་རག་པའི་དབང་དུ་བཏང་པ་ཡིན་ནའི་ཟ་ཡ་དེ་མིད་པ་ནང་ལ་མར་མ་འགྲོ་ནས་དཀའ་ངལ་འཕྲད་བསྡད་པ། བཀྲེས་པས་གདུང་བའི་གི་ཡི་དྭགས་རྣམས་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་ཟས་ཡིན་ན་འདྲ་འདུག་གོས་ཡིན་ན་འདྲ་འདུག་དེ་འདྲའི་གི་བདུད་རྩི་གི་ཆར་པ་ཞིག་སྩོལ་རོགས་གནང་ཟེར་བྱས་ནས་གསོལ་བ་བཏབ་དགོས་པ་རེད། དོན་དག་མདོར་བསྡུས་པ་ཡིན་ན། ཡི་དྭགས་ཀྱི་སྡུག་བསྔལ་དེ་གའི་དེ་ཡིད་ལ་དྲན་པ་བྱས་ནས་ཨ་རེ། ལྟོ་བ་ཆེན་པོ་ཡིན་པ། མགྲིན་པ་འགག་བསྡད་པ། ཡན་ལག་དེ་ཚོ་མཁྲེགས་པོ་ཡིན་པ། ལུས་སྐམ་པོ་ཡིན་པ། ཐལ་བས་གཡོགས་བསྡད་པ། ལྷུ་ཚིགས་ཐལ་བ་ལ་བརྟེན་ནས་མེ་ཡི་ཚ་ཚ་འབར་བསྡད་པ། ཆུ་ཀླུང་དེ་གའི་དེ་ལ་བལྟས་པ་ཙམ་གྱིས་སྐེམ་འགྲོ་གི་ཡོད་པ། ཨ་ནི་དཔེ་དེ་ཟ་ཡ་དེ་ཚོ་གྲས་དེ་ལ་དཔེ་ཕ་གིར་འགྲོ་ནས་ཟ་རྒྱུ་མ་རག་ཟ་རྒྱུ་རག་པ་ཡིན་ནའི་མིད་པ་ནང་ལ་མར་མ་འགྲོ་བ། དེ་འདྲའི་གི་ཡི་དྭགས་ཀྱི་སྡུག་བསྔལ་དེ་གའི་དེ་ཧ་ཅང་གི་དཔེ་དེ་སེམས་དཔེ་སྐྱོ་དགོས་ཡ་ཅིག་རེད། དེ་འདྲའི་ཡིན་ཙང་ཡི་དྭགས་ཀྱི་སྡུག་བསྔལ་དེ་གའི་ལས་བསྐྱབ་ཏུ་གསོལ་ཟེར་ནས་ང་ཚོ་ཡི་དྭགས་ཀྱི་སྡུག་བསྔལ་ལས་བསྐྱབ་པའི་གསོལ་བ་བཏབ་ཀྱི་ཡོད་རེད། ད་དེ་ཡི་དྭགས་ཟེར་ཡ་དེ་ང་ཚོ་དཔེ་ཆ་དབུ་མ་ནང་ལོགས་ཆུ་ཀླུང་རྣག་ཁྲག་གི་རྟགས་གསལ་བཏང་དུས་དེ་ལ་ཡ་དེ་ཡོང་དུས་གོ་ར། གང་ཅི་ཡི་དྭགས་དེ་ཚོ་གྲས་ལ་ཅིག་ཧ་ལམ་ཅིག་དཔེ་དེ་ག་རེ་ཟེར་དགོས་རེད། དགུན་ཁ་ལ་དཔེ་དེ་ག་རེ་ཟེར་དགོས་རེད། དངོས་གནས་བྱེད་ཀྱི་ཡིན་ན་ཉི་མ་དེ་ཚ་སང་སང་ཅིག་དགོས་ཀྱི་ཡོད་རེད་དེ། དགུན་ཁ་ལ་ཉི་མ་དེ་ཡང་གྲང་བསྡད་མཁན་འདྲ་བོ། དབྱར་ཁ་དེ་ལ་ཟླ་བ་དེ་བསིལ་པོ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། དབྱར་གྱི་དུས་སུ་ཟླ་བ་དེ་ཡང་ཚ་བསྡད་མཁན་བཟོ་འདྲ་བོ། ད་གང་ཅི་སོ་སོ་ལ་བདེ་བ་སྦྱིན་པ་དེ་གི་གེགས་སུ་གྱུར་པ་རྐྱང་རྐྱང་ཡིན་བསྡད་མཁན། ཆུ་ཞིག་བཏུང་དགོས་བསམ་གྱི་ཡིན་ན་ཡང་ཆུ་དེ་ལྟ་ག་འགྲོ་དུས་ཆུ་མ་རག་མཁན། ཆུ་སྐམ་འགྲོ་མཁན། ཟ་ཡ་ཅིག་རག་སོང་བསམ་ན་ཡང་དེ་མིད་པ་ལ་མི་འགྲོ་མཁན། ད་གང་ཅི་ལྟོ་བ་རི་དང་མཚུངས། མིད་པ་དང་མགྲིན་པ་དེ་ཚོ་དཔེ་ཁབ་ནང་བཞིན་མ་གཏོགས་མེད་མཁན་ཆགས་ནས། ད་དཔེ་སེམས་ཅན་ཡི་དྭགས་ཟེར་དེ་ཡ་དེ་གི་ད་དཔེ་དེ་གང་ཅི་བཀྲེས་སྐོམ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་དམྱལ་བ་ལ་ཚ་དམྱལ་ད་ཚ་བའི་སྡུག་བསྔལ་དང་གྲང་དམྱལ་གྱི་སྡུག་བསྔལ་ད་དེ་འདྲའི་གི་སྡུག་བསྔལ་དང་། ཡི་དྭགས་ལ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ། ཨ་ནི་དུད་འགྲོ་ལ་ཡིན་ན་བཀོལ་སྤྱོད་དང་གཏི་མུག་པའི་སྡུག་བསྔལ་ཟེར་ནས་ཡོད་པའི་ནང་བཞིན་ན། ཡི་དྭགས་ལ་དཔེ་བཀྲེས་སྐོམ་གྱི་སྡུག་བསྔལ་མནར་བསྡད་པའི་ཡི་དྭགས་དེ་ཚོ་གྲས་ལ་ཟས་དང་གོས་ཀྱི་བདུད་རྩི་གི་ཆར་པ་ཞིག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་སྩོལ་བྱས་ནས་ཡི་དྭགས་རྣམས་སྡུག་བསྔལ་ལས་བསྐྱབ་ཏུ་གསོལ་ཟེར་ནས་གསོལ་བ་དེ་བཏབ་ཀྱི་ཡོད་རེད། འོ་ཡ་དེའི་ཐོག་ནས་ང་ཚོ་ཡི་དྭགས་ཀྱི་སྡུག་བསྔལ་བསྐྱབ་པའི་གསོལ་བ་བཏབ་པ་དེ་ཚར་བ་རེད། ད་དེའི་གཞུག་གུ་དེའི་ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དེ་རེད། དུད་འགྲོ་གི་སྡུག་བསྔལ་ལས་སྐྱོབ་པའི་གསོལ་བ་བཏབ་ཡ་དེ་རེད། དུད་འགྲོ་གི་སྡུག་བསྔལ་ལས་སྐྱོབ་པའི་གསོལ་བ་བཏབ་ཡ་དེ་ལ་ཤོ་ལོ་ཀ་གཅིག་གསུངས་ནས་ག་རེ་རེད། ད་དེ་ང་ཚོ་ཁ་ཡོད་ལག་ཡོད་ལ་མིག་གིས་མཐོང་ཐུབ་ཡ་དེ་རེད། ང་ཚོ་ལམ་རིམ་དེ་གའི་ནང་ལོགས་ལ་དུད་འགྲོ་གི་སྡུག་བསྔལ་དེ་བཤད་ཡོང་དུས་དུད་འགྲོ་གི་སྡུག་བསྔལ་དེ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ་དང་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་ནས་ཡོད་པ་ནང་བཞིན་བྱས་ནས། དེའི་ནང་ལོགས་ལ་གླེན་ཞིང་གཏི་མུག་པའི་སྡུག་བསྔལ་དེ་མང་གསུངས་ཡོད་རེད། ག་འདྲས་བྱས་ནས་གསུངས་ཡོད་རེད་ཟེར་ན། ཟས་ཁམ་ཙམ་གཅིག་གི་འདོད་ལ་སྲེད་པས། ཕྲ་མའི་བདེ་བ་དེ་ཡི་སླད། གཅེས་པའི་སྲོག་ཀྱང་ཡལ་བར་འདོར་བྱེད། བླང་དོར་འགའ་ཡང་སྐབས་མི་ཕྱེད་ཟེར་ཡ་དེ་རེད། དེའི་དོན་དག་དེ་ག་རེ་གསུངས་ཡོང་གི་རེད་ཟེར་དུས་ཙམ་པ་ལ། ཟས་ཁམ་བུ་གང་ཅིག་རག་ཡ་གི་ཆེད་དུ་རེད་བ། ཁམ་བུ་གང་ཁ་གང་རག་ཡ་ཆེད་དུ། ཟས་ཁམ་བུ་གང་ཟས་ཁ་གང་རག་ཡ་གི་ཙམ་ཅིག་འདོད་པ་ལ་སྲེད་པའམ་དེ་ལ་ཆགས་པ་ལ་བརྟེན་ནས། བདེ་བ་ཕྲ་མོ་བདེ་བ་ཆུང་ཆུང་དེ་འདྲས་ཅིག་རག་ཡ་གི་ཆེད་དུ་སོ་སོ་གི་སྲོག་ཡིན་ན་ཡང་བློས་བཏང་གི་ཡོད་རེད། ད་གང་ཅི་སེམས་ཅན་དེ་གས་དེ་དཔེ་དེ་ཉ་དེ་གས་དེ་ཡིན་ན་ཅིག་ཟ་ཡ་འདྲ་བོ་ཆེན་པོ་ཅིག་རག་ན་བསམ་ནས་དེ་རྒྱུག་འགྲོ་དེ་ལྕགས་ཀྱུ་ལ་འཁོན་ནས་སོ་སོ་སྲོག་ཤི་འགྲོ་ཡ་འདྲ་བོ། ཡང་ན་ཡང་སེམས་ཅན་གཞན་པ་དེ་འདྲ་ཡིན་ན་ཅིག་ཟ་ཡ་ཆུང་ཆུང་ཅིག་རག་ན་བསམ་ནས་དེ་ནང་ལོགས་ཅིག་འཛུལ་ག་འགྲོ་དེ་ནང་འཛུལ་ནས་མར་ཐོན་མ་ཤེས་ནས་བས་སོ་སོ་སྲོག་ཤོར་འགྲོ་བ་འདྲ་བོ། ད་ང་ཚོ་རྒྱ་མཚོ་གི་ནང་ལོགས་ལ་སེམས་ཅན་དེ་ཚོ་གི་སྲོག་ཤོར་འགྲོ་ཡ་འདྲ་བོ། ང་ཚོ་གི་ད་འདི་གི་ནང་ལོགས་ལ་ང་ཚོ་གི་མིག་གི་མཐོང་ཡུལ་ལ་ཡོད་དེ་ངེད་ཀྱི་དེ་ཚོ་སེམས་ཅན་དུད་འགྲོ་དེ་གས་ཀྱི་ད་བས་སོ་སོའི་བདེ་བ་ཕྲ་མོ་ཙམ་ཅིག་གི་དོན་དག་ལ་ཡང་ཨ་ནི་བླང་དོར་མི་ཤེས་པ་ལ་བརྟེན་ནས་རང་གི་སྲོག་ཤོར་འགྲོ་ཡག་གི་གནས་ཚུལ་འདི་འདྲ་ཡོང་བསྡད་ཀྱི་ཡོད་པ་ཡིན་དུས། རང་གི་ཨ་ནི་གཅེས་པའི་སྲོག་ཀྱང་འདོར་བར་བགྱིད། ཨ་ནི་བླང་དོར་འགའ་ཡང་སྐབས་མ་མཆིས། ད་སེམས་ཅན་དུད་འགྲོ་གི་སྡུག་བསྔལ་ཆེ་ཤོས་དེ་བླང་དོར་མི་ཤེས་ཡ་དེ་རེད་བ། ང་ཚོ་ཡིན་ན་ཅིག་ཕྲུ་གུ་ཆུང་ཆུང་འདྲ་ཅིག་མ་ཤེས་ནས་ཅིག་ཐུག་ནས་འདི་ཟ་ད་འདི་ཟ་རྒྱུ་ཡིན་པ་འདི་ཟ་རྒྱུ་མེད་པ་འདི་བྱེད་འོས་པ་འདི་བྱེད་མི་འོས་པ་དེ་ད། བླང་དོར་དེ་ངས་དེ་ལ་རིགས་དང་རིམ་པ་མཐོ་ལོས་དང་འདྲ་མི་འདྲ་ཡོད་རེད་དེ། ཡིན་ན་ཡང་མི་གཅིག་ཡིན་པའི་སྐྱེ་བ་ལེན་ཚར་བའི་གཞུག་གུ་དེ་ལ་ག་རེ་མི་དགོས་ག་རེ་སྐྱོ་བོ་རེད་ཟེར་ན་ཡང་དུད་འགྲོ་ལས་ཀྱང་སྐྱག་ང་འདྲ་པོ་ཅིག་བླང་དོར་ཤེས་དེ་ངས་འདྲ་པོ་ཅིག་ཡོད་རེད་དེ། དུད་འགྲོ་དེ་གས་དེ་བླང་བར་བྱ་བ་ག་རེ་རེད་དོར་བར་བྱ་བ་ག་རེ་རེད་དེ་འདྲའི་ཡང་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཐ་ན་སོ་སོའི་མགོ་ལ་ཅིག་ནི་ཅིག་ཤོག་གུ་འདྲ་པོ་ཅིག་བསྐོན་སོང་ན་དེ་མར་ཕུད་མ་ཤེས་ནས་ཁོ་རང་སྲོག་ཤོར་འགྲོ་མཁན་འདྲ་པོ། ཁང་པ་གཅིག་གི་ནང་ལོགས་ལ་ཡར་འཛུལ་ནས་ཟ་ཡ་ཅིག་རག་འདུག་བསམ་ནས་ཡར་ཅིག་འཛུལ་ནས་ཡར་ག་འདྲ་འཛུལ་ཡོད་མེད་དེ་མར་ཐོན་མ་ཤེས་ནས་ལྷག་ནས་སྲོག་ཤོར་འགྲོ་ཡ་འདྲ་བོ། ད་གང་ཅི་བླང་དོར་གྱི་སྐབས་ཕྲན་བུ་ཙམ་ཡང་ཤེས་ཀྱི་མེད་པ་དེ་འདྲ་ཡིན་ཙང་དུད་འགྲོ་གི་སྡུག་བསྔལ་ཆེ་ཤོས་དེ་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཟེར་མཁན་དེ་རེད་འདུག་བ། ཡིན་རྒྱུ་དུད་འགྲོ་གི་སྡུག་བསྔལ་དེ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ཡ་དེ་དང་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཡོད་རེད་དེ། དུད་འགྲོ་ཁག་ཅིག་དེ་ལ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་མེད་པ་བྱས་ནས་མི་ཚང་ཆེན་པོའི་སྤུ་གུ་ནང་བཞིན་བྱས་ནས་ཨ་རིག་གི་ཁྱི་འདྲ་བོ་དེ་ཚོ་ཡིན་ན་དཔེ་དེ་ལ་གཡོག་པོ་རྒྱུག་མཁན་ཁོ་རང་མི་བཞག་ནས་སྐྱིད་པོ་བཞག་ནས་ཁོ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ་དེ་ཙམ་མྱོང་གི་ཡོད་མ་རེད་དེ། ཁོ་ལ་ག་རེ་དཀའ་ངལ་ཡོད་རེད་ཟེར་ན་གླེན་ཞིང་གཏི་མུག་པའི་སྡུག་བསྔལ་དེ་ཡོད་དེ་རེད་བ། བྱས་ཙང་གླེན་ཞིང་གཏི་མུག་པའི་སྡུག་བསྔལ་དེ་དུད་འགྲོ་ཐམས་ཅད་ལ་ཁྱབ་ཡིན་ས་རེད། བཀོལ་སྤྱོད་ཀྱི་སྡུག་བསྔལ་དེ་གཅིག་བྱས་ན་དུད་འགྲོ་ཁ་ཤས་ལ་མ་ཁྱབ་པ་ཡོང་ཆོག་གི་རེད་བ། འོ་དེ་འདྲ་རེད། བླང་དོར་འགའ་ཡང་སྐབས་མ་མཆིས། དབྱིབས་དང་ཁ་དོག་མི་སྡུག་ལ་བརྟེན། ཤིན་ཏུ་སྐལ་དམན་དུད་འགྲོ་རྣམས་ཟེར་ནས། དབྱིབས་དང་ཁ་དོག་ལ་ཁ་དོག་མི་སྡུག་པའམ་ཁ་དོག་ཡིད་དུ་མི་འོང་བ་ལ་ཡིན་པ་ཡིན་ཙང་ཤིན་ཏུ་སྐལ་བ་དམན་པ་ཡིན་པ། དེ་འདྲའི་གི་ཤིན་ཏུ་སྐལ་བ་དམན་པ་ཡིན་དེ་ངེད་ཀྱི་དུད་འགྲོ་དེ་གའི་དེ་ལ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་མྱུར་དུ་ཁོ་ཚོ་ལ་དགེ་བའི་གི་དྲན་པ་ཐོབ་ཡག་གི་ཐབས་ཤེས་ཤིག་གནང་རོགས་གནང་། བྱིན་རླབས་ཤིག་སྩལ་རོགས་གནང་། དགེ་བའི་གི་དྲན་པ་ཐོབ་པ་ལ་བརྟེན་ནས་ཁོ་རང་ཚོ་ལ་འཚོ་བ་སྐྱེལ་ཡ་དེ་བདེ་བའི་གི་འཚོ་ཐུབ་ཡག་གི་ཁྱེད་རང་གིས་བྱིན་རླབས་ཅིག་གནང་རོགས་གནང་ཟེར་ནས། བྱིན་རླབས་ཟེར་ཏེ་ང་ཚོ་བྱིན་རླབས་ཟེར་མཁན་དེ་ཡང་གལ་ཆེན་པོ་ཡིན་ས་རེད། བྱིན་ཟེར་དུས་བྱིན་རླབས་ཟེར་མཁན་དེ་གི་བྱིན་ཟེར་ཡ་དེ་གི་དོན་དག་དེ་ནུས་པ་ལ་ཟེར་གི་ཡོད་ས་རེད་བ། བྱིན་ཟེར། བྱིན་གྱིས་བརླབས་ཟེར། བྱིན་ཟེར་དུས་ནུས་པ། རླབས་ཟེར་ནས་འགྱུར་བ་བཏང་པ། བྱིན་རླབས་གནང་རོགས་གྱིས། ག་རེ་འགྱུར་བ་བྱིན་རླབས་གནང་རོགས་གྱིས་ཟེར་ལབ་དུས། ད་དུད་འགྲོ་དེ་གས་དེ་ལ་ཨ་འདྲས་ཅིག་གི་དཀའ་ངལ་མྱངས་བསྡད་ཤག་གླེན་ཞིང་གཏི་མུག་པའི་སྡུག་བསྔལ་ཨ་འདྲས་ཅིག་མྱངས་བསྡད་ཤག་དེ་འདྲ་ཡིན་ཙང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གི་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་མཐུ་བྱིན་གྱི་ནུས་པ་དང་མཐུ་ལ་དེ་ལ་བརྟེན་ནས་ཁོ་རང་རྣམས་ལ་སྡུག་བསྔལ་དེ་ལ་ལས་སྒྲོལ་ཡག་གི་ནུས་པ་ཅིག་སྩལ་རོགས་གྱིས། དེ་གས་དེ་སྡུག་བསྔལ་ལས་གྲོལ་ནས་བདེ་བ་ལ་འགྲོ་ཡག་གི་འགྱུར་བ་ཞིག་བཏང་རོགས་གྱིས། བྱིན་རླབས་གནང་རོགས་གྱིས། འོ་ཡ་སྩོལ། དེ་རེད་ཤག་རེད་བ། དེའི་གི་ཐོག་ནས་ང་ཚོ་དུད་འགྲོ་གི་སྡུག་བསྔལ་གྱི་ནང་ལོགས་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་རྣམས་གསུངས་ནས་དེ་དག་ལས་སྐྱབས་པའི་གསོལ་བ་བཏབ་པ་དེ་ཚར་བ་བྱས། ད།